དགོན་པའི་ནང་གི་ཟབ་སྦྱོང་ཉི་མ་གཉིས་པ་དེ་ཚོགས་ཐེངས་གསུམ་པ་དེ་རེད་བ། འོ་ཡ། ད་འདི་ལ་ཁ་སང་ང་ཚོ་ག་རེ་བྱས་པ་དེ་ཡང་བསྐྱར་ངས་ཏོག་ཙམ་ཞིག་ངོ་སྤྲོད་དེ་བྱེད་ཀྱི་ཡིན། ལགས་སོ། ད་ལྟ་ང་ཚོ་ད་བོད་ཡིག་སྦྱང་ཡ་དེ་རེད་བ། བོད་ཀྱི་རིག་གནས་དེ་སྦྱང་ཡོང་དུས། ཨ་ནི། རིག་གནས་ག་འདྲས་ཞིག་ད་རིག་གནས་འདྲ་པོ་དང་སྐད་ཡིག་ག་འདྲས་ཞིག་སྦྱངས་པ་ཡིན་ན་ཡང་སྦྱང་སྟངས་མི་འདྲ་བ་མི་འདྲ་བ་བྱས་ནས་སྦྱང་ཡ་ཡོད་རེད་བ། ཨ་ནི། ཕོ་གསར་མོ་གསར་དེ་འདྲས་སློབ་གྲྭ་ནང་ལོགས་ལ་བོད་ཡིག་སྦྱངས་ན་སྦྱང་སྟངས་ལོགས་ཀ་ཅིག་ཡོད་རེད། ཨ་ནི་དགོན་པའི་ནང་ལོགས་ལ་དཔེ་ཆ་ལྟ་མཁན་དེ་ཚོ་གིས་རིག་གནས་སྦྱངས་པ་ཡིན་ན་སྦྱང་སྟངས་ལོགས་ཀ་ཅིག་ཡོད་རེད། གཅིག་པ་བྱས་ནས་སྦྱང་ཡ་ཡོད་མ་རེད། ལོགས་ཀ་ལོགས་ཀ་བྱས་ནས་སྦྱང་སྟངས་ཀྱི་ཐབས་ལམ་ལོགས་ཀ་ལོགས་ཀ་ཡོད་རེད། ད་དེ་གི་སྐོར་ལ་ལབ་པ་ལ་དང་པོ་ངས་འདུག་བྱས་ནས་མར་ཅིག་བཤད་ཡོད་རེད། བོད་ཀྱི་སྐད་ཡིག་ཟེར་དེའི་ནང་ལོགས་ལ། ད་རྨང་གཞི་དེ་རེད་བ། དེའི་ནང་ལོགས་ལ་རིག་པའི་གི་གནས་10་དེ་འདི་ན་འཛུལ་དེ་ཡོད་རེད་བ། རིག་པའི་གནས་10་དེ་ཁྱེད་རང་ཚོ་མཁྱེན་གྱི་རེད་བ། དང་པོ་དང་པོ་དེ་ལ་ཨ་ནི་ནང་དོན་རིག་པ། གལ་ཆེན་པོ་གཅིག་རེད་བ། ནང་དོན་རིག་པ་དེ་ཤེས་ཡ་གི་ཐབས་དེ་ལ་ཡ། ཚིག་གི་དོགས་པ་གཅོད་ཡ་ལ་ཆེད་དུ་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། སྒྲ་རིག་པ་ཟེར་ཡ་དེ་རེད་བ། ཨ་ནི་དོན་དག་གི་ཞིབ་ཚགས་པོ་ཅིག་དབྱེ་བ་གསལ་པོ་ཕྱེ་ཡག་གི་ཆེད་དུ་ལ་གཏན་ཚིགས་རིག་པ་ཟེར་གྱི་རེད་བ། མ་རེད་པས། དེ་འདྲ་ཡིན་ཙང་ནང་དོན་རིག་པ། སྒྲ་རིག་པ། གཏན་ཚིགས་རིག་པ། ཚད་མ་རིག་པ། དེ་ཚོ་གསུམ་བྱས། དེའི་སྒང་ལ་ཨ་ནི་ང་ཚོ་ཨ་ནི་ཤ་རུས་གདོས་བཅས་ཀྱི་ལུས་པོ་དེ་གྲུབ་ཚར་བ་ཡིན་ཙང་དེ་ན་ཡོང་གི་རེད་བ། ཚ་ཡོང་གི་རེད། གྲང་ཡོང་གི་རེད། འཁྱག་ཡོང་གི་རེད། ན་ཚ་གི་ན་ཡོང་དུས་ཙམ་པ་ལ་ན་ཚ་དེ་ལས་གསོ་བར་བྱེད་པའི་ཨ་ནི་གསོ་བ་རིག་པ། ཨ་ནི་སོ་སོ་ག་འདྲས་ཅིག་ཡིན་པ་ཡིན་ན་ཡང་ད་ལྟ་ཡོངས་སུ་རྫོགས་པ་དེ་སྤྲུལ་པའི་གི་ལམ་ནས་ཡོད་མ་རེད་བ། ཚང་མ་ལོ་བཟོས་ནས་འགྲོ་དགོས་རེད་བ། ང་ཚོ་ཚོགས་ས་གི་ཚོགས་ཁང་དང་བསྡད་ས་གི་རྐུབ་བཀྱག་དང་བྲི་ས་གི་དཀར་པང་དང་བཅས་པ་དེ་བཟོ་དགོས་པ་ཡིན་དུས་ཙམ་པ་ལ། ཨ་ནི་བཟོ་རིག་གི་རིག་པ་བྱས་ནས་བཟོ་རིག་པ་བྱས་ནས་རིག་པའི་གནས་ལྔ་ཆེ་བ་ལྔ་དེ་རེད་བ། ནང་དོན་རིག་པ། སྒྲ་རིག་པ། ཚད་མ་རིག་པ། གསོ་བ་རིག་པ། བཟོ་རིག་པ་ཟེར་ནས་རིག་པའི་གནས་ཆེ་བ་ལྔ་ཟེར་ནས་དེ་རེད་བ། ད་དེ་ཚོ་གི་ནང་ལོགས་ནས་ང་ཚོ་ད་ལྟ་ང་ཚོ་སྐབས་སུ་བབ་པ་སྦྱང་ཡ་དེ་ག་རེ་སྦྱང་དགོས་པ་རེད་ཟེར་ལབ་པ་ཡིན་ན། གཙོ་བོ་གཙོ་བོ་དེ་ནང་དོན་རིག་པ་དེ་སྦྱང་དགོས་པ་རེད་བ། ནང་དོན་རིག་པ་དེ་ཤེས་ཡ་དེ་ལ་ངས་ཁ་སང་ཞུས་ཡིན་པ། ཐབས་ལམ་གཉིས་ཡོད་རེད། དཔེ་ཆ་ཤེས་ཡ་གི་ཐབས་ལམ་གཉིས་དེ་ག་རེ་རེད་ཟེར་ན། གཅིག་དེ་ཚིག་ཡག་པོ་ཧ་གོ་ཡ་གི་ཆེད་དུ་སྒྲ་རིག་པ་དེ་ཤེས་དགོས་རེད། དེ་འདྲ་ཡིན་ཙང་ང་ཚོ་རིག་གནས་སྦྱང་དགོས་རེད་ཟེར་ཡ་དེ་རེད། དོན་དག་གི་འཁྲུལ་པ་གཅོད་ཡ་གི་ཆེད་དུ་ག་རེ་ཤེས་དགོས་རེད་ཟེར་ལབ་ན་ཚད་མ་རིག་པ་དེ་ཤེས་དགོས་རེད། དེ་འདྲ་ཡིན་ཙང་ནང་དོན་རིག་པ་དེ་ཤེས་ཡ་གི་ཐབས་དེ་ལ། གཏན་ཚིགས་རིག་པ། ཚད་མ་རིག་པ་དེ་དང་སྒྲ་རིག་པ་གཉིས་དེ་དག་གལ་ཆེ་ཤོས་ཆགས་ནས་འདུག་ཟེར་རེད། ད་དུས་དེ་གི་ང་ཚོ་གི་སྒྲ་རིག་པ་དེ་སྦྱང་གི་ཡོད་པའི་སྐད་ཆ་རེད་ད། ཞེ་སྡང་གི་སྒྲ་རིག་པ་ཅིག་མ་ཡིན་པ། ནང་དོན་རིག་པ་ཤེས་པའི་གི་ཐབས་སུ་གྱུར་པའི་སྒྲ་རིག་པ་ཅིག་ད་དེ་ང་ཚོ་སྦྱང་དགོས་དུས་དམིགས་ཡུལ་ཁོ་རང་ཁ་ཁ་རེད་སོང་ཨ། ནང་དོན་རིག་པ་དེ་ཤེས་ཡ་གི་ཆེད་དུ་སྒྲ་རིག་པ་སྦྱང་དགོས་པ་རེད། ད་དེ་གི་སྒྲ་རིག་པ་དེ་གི་ཡན་ལག་གི་ནང་ལོགས་ལ་རིག་པའི་གནས་ཆུང་བ་ལྔ་ཟེར་ཡ་དེ་ཡོད་རེད། ཆུང་བ་ལྔ་དེ་ག་རེ་རེད་ཟེར་ལབ་དུས་ཙམ་པ་ལ། ཨ་ནི་སྒྲ་རིག་པ་གི་ནང་ལོགས་ལ་ད་ང་ཚོ་སྙན་ངག་དེ་གཅིག་སླེབས་ཀྱི་འདུག་བ། སྙན་ངག་བྱས། སྙན་ངག་དེའི་ནང་ལོགས་ལ་བེད་སྤྱོད་བྱེད་ཡ་གི་མིང་ཚིག་དེ་ཚོ་གི་བེད་སྤྱོད་བྱེད་ཡ་ཆེད་དུ་མངོན་བརྗོད་ཟེར་ཡོང་གི་འདུག་བ། ཨ་ནི་སྙན་ངག་དེ་མར་འབྲི་ཡ་གི་སྡེབ་སྦྱོར་དེ་ཚོ་ཏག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 ་འབྲི་ཡ་གི་ཆེད་དུ་ལ་སྡེབ་སྦྱོར། སྙན་ངག་རིག་པ། མངོན་བརྗོད་རིག་པ། སྡེབ་སྦྱོར་རིག་པ་བྱས། ཨ་ནི་ད་ག་ནང་བཞིན་གྱི་ཡང་གཏམ་བརྗོད་དེ་འདྲས། དཔེར་ན་རྗེ་བཙུན་མི་ལ་རས་པའི་གི་རྣམ་ཐར་དེ་འདྲས་འཁྲབ་ནས་ཟློས་གར་འཁྲབ་ཡ་ཡོད་ར། དེ་ལ་ཟློས་གར་བྱས། ཡང་མཚམས་མཚམས་ཨ་ནི་ཚེས་གྲངས་ག་རེ་ལ་ག་རེ་ཡོང་མ་ཡོང་གི་བརྟག་དཔྱད་བྱེད་ཡ་གི་ཆེད་དུ་སྐར་རྩིས། རེད་བ། དེ་འདྲ་ཡིན་ཙང་སྙན་ངག་མངོན་བརྗོད། སྡེབ་སྦྱོར། ཟློས་གར། སྐར་རྩིས། འོ་དེ་ལྔ་ལ་ག་རེ་ཟེར་གོ་རེད་ཟེར་ན་རིག་པའི་གནས་ཆུང་བ་ལྔ་ཟེར་གོ་རེད། ད་ང་ཚོ་སྦྱང་ཡ་གི་དེ་ཚོ་ནང་ལོགས་ལ་ད་ག་རེ་ག་རེ་སྦྱང་གི་ཡོད་མེད་ལྟ་ཡ་དེ་རེད་བ། འོ་དེ་འདྲའི་སྦྱངས་པའི་ནང་ལོགས་ནས། ད་ལྟ་ང་ཚོ་གཙོ་བོ་གཙོ་བོ་སྦྱང་ཡ་དེ་ག་རེ་སྦྱང་དགོས་རེད་ཟེར་ན་ནང་དོན་རིག་པ་དེ་སྦྱང་དགོས་རེད། རེད་བ་ཡང་། ནང་དོན་རིག་པ་དེ་གལ་ཆེ་ཤོས་རེད། ནང་དོན་རིག་པ་དེ་ཤེས་པའི་གི་ཐབས་ལ། ཨ་ནི་ང་ཚོ་སྒྲ་རིག་པ། སྒྲ་རིག་པ་དེའི་ནང་ལོགས་ནས་ད་སྐད་བརྡ་རིག་པ། སྐད་ཡིག་དེ་གཙོ་བོ་སྦྱང་དགོས་རེད་བ། འོ་དེ་རེད་ད། ང་ཚོ་སྒྲོམ་གཞི་འདྲ་བོ་དེ་འདི་ཧ་གོ་ན་ཡག་པོ་ཡོད་རེད། རིག་པའི་གནས་ཆེ་བ་ལྔ་འདུག་སེ་ཡོད་རེད། དེའི་ནང་ལོགས་ནས་ཨ་ནི་ཆུང་བ་ལྔ་དེ་འདྲས་ཡོད་རེད། ཨ་ནི་ང་ཚོ་ད་ལྟ་སྦྱང་ཡས་དེ་དེ་འདྲས་དེ་འདྲས་ཅིག་རེད་ཟེར་ནས་ད་རོ་རོ་ཅིག་དེ་ཧ་གོ་བ་བྱས། ད་དེ་ཧ་གོ་ཚར་བའི་རྗེས་ལ། ད་ང་ཚོ་གི་སྒྲ་རིག་པ་དེ་སྦྱང་དགོས་ཀྱི་ཡོད་ན། ཨ་ནི་ག་འདྲས་བྱས་ནས་སྦྱང་དགོས་རེད་ཟེར་ནས་ལབ་ཡོང་ན། དེ་དང་པོ་དང་པོ་སྦྱང་སྟངས་དེ་ཅིག་ཤེས་དགོས་ཀྱི་འདུག་ང་ཚོ་དེ་ཡ་དེ་ངས་དང་པོ་དང་པོ་ནོར་འཁྲུལ་ཁ་ཤས་ཤིག་སྟོན་གྱི་ཡིན། ང་ཚོ་གི་དག་ཡིག་དག་ཆ་ཡག་པོ་ཡོད་པས་ཟེར་ན་ལབ་ན། དག་ཆ་ཡག་པོ་མེད་པ་ཡིན་ན། དག་ཆ་སྦྱང་སྟངས་དེ་ག་ཚོད་ཅིག་ནོར་བསྡད་ཡོད་རེད། གཅིག་བྱས། ཁྱེད་རང་བརྡ་སྤྲོད་ཡག་པོ་ཡོད་པས་ཟེར་ན་བརྡ་སྤྲོད་ཡག་པོ་མེད་ན། བརྡ་སྤྲོད་སྦྱང་སྟངས་དེ་གཅིག་ནོར་ཡོད་རེད། ད་འདི་དང་པོ་ངས་ལབ་གི་ཡིན། དང་པོ་དེ་དག་ཡིག་སྦྱང་སྟངས་དེ་ང་ཚོ་ག་རེ་ནོར་བསྡད་ཡོད་རེད་ཟེར་ན་ན། དག་ཡིག་ང་ཚོ་ག་འདྲས་སྦྱང་དགོས་པ་རེད་ཧ་གོ་ཡ། བློ་ལ་ཟིན་དགོས་རེད། ད་དེ་འདྲས་ཡིན་ཙང་དག་ཡིག་ཟེར་ཡ་གི་དཔེ་ཆ་དེ་འདྲས་བྱིས་པ་དག་ཡིག་ཟེར་ཡ་དེ་བློ་ལ་ཟིན། དག་ཡིག་བློ་ལ་ཟིན་ནས་སྦྱང་མཁན་དེ་བོད་པ་མ་གཏོགས་ཨ་ཡོད་མ་ཡོད་རེད། དག་ཡིག་བློ་ལ་ཟིན་ནས་སྦྱང་གི་འདུག་བླ་མ་མཇལ་བ་མ་མཇལ་ཡིན། བུ་ལོན་འཇལ་བ་འ་འཇལ་ཡིན་ཟེར་ནས་བློ་ལ་སྦྱང་གི་འདུག་དག་ཡིག་དེ་བློ་ལ་སྦྱང་ན་སྦྱང་ཚར་ཡོད་རེད། ཚར་ཡོད་མ་རེད། དག་ཡིག་དེ་གཙོ་བོ་དེ་ག་འདྲས་སེ་སྦྱང་དགོས་རེད་ལབ་པ་ཡིན་ན། བྲིས་ནས་སྦྱང་དགོས་རེད། བློ་ལ་སྐྱོར་ནས་སྦྱང་ཡ་ཡོད་མ་རེད། དྲང་པོ་བཤད་ན། ཁྱེད་རང་ཚོ་དབྱིན་ཇི་དག་ཡིག་དེ་བློ་ལ་ཟིན་ནས་སྦྱང་གི་མ་རེད། བྲིས་ནས་སྦྱང་གི་རེད་བ། དེ་ནང་བཞིན་བྱས་ནས་བོད་ཡིག་གི་དག་ཆ་ཡག་པོ་ཅིག་ཆགས་པ་བྱེད་པ་ལ་ཡིན་གཅིག་མིན་གཅིག་སོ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 ་གིས་བྲིས་ནས་སྦྱང་དགོས་རེད། བློ་ལ་སྐྱོར་ནས་སྦྱངས་བསྡད་ན་ཡི་གེ་བྲིས་དུས་དག་ཆ་ནོར་གི་རེད། དེ་འདྲའི་ལབ་གི་ཡོད་རེད་བ། ང་ཚོ་གཏམ་དཔེ་ཁོ་རང་ལ་ཡོད་རེད་བ། བྱིས་པ་དག་ཡིག་ཁ་ནས་སྐྱོར། མ་དག་ཡི་གེ་ལག་པས་བྲིས། ཨ་ནི་བྱིས་པ་དག་ཡིག་ཁ་ནས་སྐྱོར་དེ་རེད། ཁྱོད་དེ་མ་རེད་བ་འདི་རེད་ལབ་ན་ཁ་ནས་སྐྱོར་ན་དེ་རེད་ལས་ཡང་ལག་པ་གིས་གཞན་པ་བྲིས་དེ་ཡོད་རེད། དེ་འདྲ་ཡིན་ཙང་དག་ཡིག་དེ་ག་འདྲས་ཅིག་ཤེས་པ་བྱེད་དགོས་རེད་ཟེར་ལབ་ན། བྲིས་བྲིས་བྲིས་ནས་པ་རུ་ཅིག་ལ་བསམ་བློ་བཏང་མ་དགོས་པའི་ཐོག་ནས་སོ་སོའི་མིང་བྲིས་དུས་ཨ་བའོ་ས་ཏ་བཏགས་སྟ་ན་དེ་ཨ་ཡིན་མ་ཡིན་བསམ་བློ་བཏང་ནས་བྲིས་ཀྱི་ཡོད། བྲིས་ཀྱི་མེད་བ། ཁ་ཐུག་སླེབས་འོང་དོ། བསྟན་འཛིན་འདྲ་བོ་ཡིན་ན། ཨོ་དེ་འདྲའི་འདྲ་བོ་ཅིག་སླེབས་ཐུབ་པ་བྱེད་དགོས་རེད། དེ་འདྲའི་སླེབས་སོང་ན་ཨ་ནི་དག་ཆ་དཀའ་ལས་ཡོད་མ་རེད་མ་གཏོགས། དག་ཆ་རེ་རེ་ཡི་གེ་བྲིས་པ་དང་དག་ཆ་རེ་རེ་བློ་ཡུལ་ལ་རྩ་བ་རེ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 ་བསམ་བློ་བཏང་དགོས་ཡོད་ན་ད་རེད་ཁོ་ར་ཡོད་མ་རེད་ད། ང་ཚོ་རྩ་བ་འདྲ་བོ་ཅིག་ཡིན་ན་ཐེག་ཆེན་སེམས་བསྐྱེད་བསྟན་པའི་རྩ་བ་འདྲ་བོ་ཅིག་ལབ་འོང་དུས་ཨ་ནི་རྩ་བ་དེ་ཚོ་བློ་ལ་བསམ་བློ་བཏང་ཡས་ཡོང་ར། དག་ཡིག་བྲིས་ཡོང་དུས་ག་དུས་ཡིན་ནའི་ད་སངས་རྒྱས་སྐུ་འདྲ་བོ་ཅིག་སླེབས་སོང་ན་ད་དེ་སངས་རྒྱས་སྐུ་དེ་ག་རེ་ཡིན་ན་ད་སྐྱོར་ད་སྐྱོར་ད་སངས་རྒྱས་སྐུ་ནི་ཨོ་ས་སྐུ་ཡིན། དེ་འདྲའི་རྐྱང་རྐྱང་བྱས་ན་ད་བྲིས་ཚར་གི་མ་རེད་བ། དེ་འདྲ་ཡིན་ཙང་ཨ་ནི་དག་ཆ་དེ་ག་འདྲས་སྦྱང་དགོས་རེད་ཟེར་ན་སྐྱོར་ནས་སྦྱང་ཡ་ཡོད་མ་རེད། བྲིས་ནས་སྦྱང་དགོས་རེད། དག་ཆ་ནོར་སྐྱོར་འདྲ་བོ་གཅིག་བྱུང་སོང་ན་དེ་འབྲི་རྒྱུ་བཟོས། དེ་ཚར་20 30 40 50 60བྲིས་བཞག་ན་པ་རུ་ཅིག་ལ་ལག་པ་སླེབས་ཡོང་འགྲོ་རེད། ཨ་ནི་དག་ཆ་དེ་ག་ལ་བསམ་བློ་བཏང་དགོས་མ་རེད། བྲིས་པ་དང་རང་བཞིན་གྱིས་སླེབས་ཀྱི་རེད། དཔེར་ན་སོ་སོའི་མིང་བྲིས་པ་ནང་བཞིན་ཆགས་འགྲོ་རེད། འོ་དེ་ཆགས་ཐུབ་པ་བྱེད་དགོས་རེད་མ་གཏོགས་ཨ་ནི་དཔེ་དཀའ་ལས་ཡོད་རེད། དེ་རེད། གཉིས་པ་དེ་ལ་ང་ཚོ་གི་བརྡ་སྤྲོད་སྦྱང་སྟངས་དེ་གཅིག་ནོར་ཡོད་རེད། ག་རེ་སྦྱང་གི་རེད་ལབ་ན་བརྡ་སྤྲོད་སྦྱངས་པའི་སྐབས་དེ་ལ་མཚན་ཉིད་དང་དབྱེ་བ་དང་དེ་འདྲས་ལ་དོ་སྣང་ཞེ་པོ་བྱེད་ཀྱི་རེད། དཔེར་ན་རྣམ་དབྱེ་གི་མཚན་ཉིད་ག་རེ་ཟེར་ན་རྣམ་དབྱེ་གི་མཚན་ཉིད་བློ་ལ་འཇུས་ནས་བློ་ལ་འཇུས་ནས། རྣམ་དབྱེ་གི་མཚན་ཉིད་བློ་ལ་འཇུ་དགོས་ཡ་ཞེ་དྲག་ཡོད་མ་རེད། ད་ག་ནང་བཞིན་གྱི་ཨ་ནི་དེ་ལ་དབྱེ་བ་ག་ཚོད་ཡོད་མེད་དབྱེ་བ་དེ་ཚོ་བློ་ལ་ཞུགས་འཇུག་རེད། ཨེ་ཡ་ལྷག་བཅས་ལ་དབྱེ་བ་ག་ཚོད་ཡོད་རེད། ལྷག་བཅས་དབྱེ་བ་ད་གཅིག་བྱས་ན་དྲན་པ་བརྗེད་ཚར་ཡོད་ཀྱི་རེད། ན་བརྗེད་འགྲོ་གི་གོ་གོ། ལྷག་བཅས་དབྱེ་བ་གསུམ་ཡོད། གསུམ་དེ་ཚོ་དྲན་པ་གསོ་གི་དེ། ཨ་ནི་དོན་རྒྱན་ག་ཚོད་ཡོད། དོན་རྒྱན་35། དོན་རྒྱན་35དེ་བློ་ལ་སིམ་ནས། རང་བཞིན་བརྗོད་དང་དཔེ་དང་ནི་བློ་ལ་སིམ། དཔེ་རྒྱན་32དེ་བློ་ལ་སིམ་ནས། དེ་འདྲའི་སྦྱང་བསྡད་ཀྱི་རེད། དེ་གི་དངོས་གནས་ཡི་གེ་བྲིས་དུས་ལ་ཕན་གི་དེ། ཅིག་གང་ཕན་གི་མ་རེད། དེ་འདྲ་ཡིན་ཙང་ང་ཚོ་གྷི་ར་མར་བརྡ་སྤྲོད་སྦྱང་སྟངས་དེ་ག་རེ་ནོར་བསྡད་ཡོད་རེད་ཟེར་ན། མཚན་ཉིད་དབྱེ་བ་བློ་ལ་རྐྱང་རྐྱང་འཇུས་ནས་སྦྱང་རེད་བ། ད་དེ་ནོར་འཁྲུལ་ཆེན་པོ་ཤོར་ཡོད་རེད། དེ་ག་འདྲས་སེ་སྦྱང་དགོས་རེད་ལབ་ན། དཔེར་བརྗོད་བྲིས་ནས་སྦྱང་དགོས་རེད། དཔེར་ན་ཆ་བཞག་གི་ཡིན་ན་རྣམ་དབྱེ་གསུམ་པ་གི་དཔེར་བརྗོད་50བྲིས་མྱོང་བ། བྲིས་མྱོང་ཨེ། བྲིས་མ་མྱོང་ཨ། 30། བྲིས་མ་མྱོང་ཨ། 20། 20བྲིས་མྱོང་ཨེ། ཨ་ཕོ་20བྲིས་མྱོང་ན་ད་ཞེ་པོ་བྲིས་ཚར་ཁྱེད་རང་ཚོ། རེད་བ། ཧ་ལས་པ་བྲིས་ཚར་རེད། མང་ཆེ་བ་གི་རྣམ་དབྱེ་གསུམ་པ་དཔེར་བརྗོད་བཞི་ལྔ་དྲུག་བདུན་བྲིས། ཨ་ནི་རྫོགས་ནས་རྣམ་དབྱེ་གསུམ་པ་གཉིས་པ་གི་དཔེར་བརྗོད་གཉིས་གསུམ་བྲིས་རྫོགས་འགྲོ་རེད། ད་ལྟ་ངས་ང་ཚོ་དུས་ཚོད་ཞེ་དྲག་ཡོད་མ་རེད་བ། ངས་ཚོད་དཔག་བྱས་ནས་ཁྱེད་རང་ཚོ་ལ་སྤྲད་པ་ཡིན་ན་ཡང་། ངས་སྐར་མ་5སྤྲད་དགོས། རྣམ་དབྱེ་གཉིས་པ་གི་དཔེར་བརྗོད་15བྲིས་ལབ་ན། བརྒྱ་ཆ་མང་ཆེ་བྲིས་ཐུབ་མ་རེད། བྲིས་ན་ཡང་ག་རེ་བྲིས་ཀྱི་རེད་ཟེར་ན། གཅིག་གཅིག་རང་གཅིག་ཡོད་རྒྱུ་བྲིས་རེད། དང་པོ་གཅིག་རང་གཅིག་དེ་ཞ་ཞུ་བཟོ་འགྲོ་བྲིས་ཡ་ཡིན་ར། ཨ་ནི་དེའི་གཞུག་གུ་དེ་ལ་བོད་དུ་འགྲོ། མི་ཡུལ་དུ་འགྲོ། རྒྱ་གར་དུ་འགྲོ། བྱ་ཚིག་འགྲོ་མ་གཏོགས་ཡོད་མ་རེད། འོ་དེ་འདྲ་ཡིན་ཙང་ང་ཚོ་དཔེར་བརྗོད་མི་འདྲ་བ་མི་འདྲ་བ་མང་པོ་བྲིས་ཀྱི་མ་རེད། དེ་གི་ནོར་འཁྲུལ་ཆེན་པོ་ཤོར་བསྡད་ཡོད་རེད། ད་ང་ཚོས་ཀྱི་བརྡ་སྤྲོད་དངོས་གནས་སྦྱང་ཡག་གི་འདོད་པ་ཡོད་ན་རྣམ་དབྱེ་གི་མཚན་ཉིད་དྲན་པ། གཅིག་བྱས་ན་ངས་ཚོད་དཔག་བྱས་ན་རྣམ་དབྱེ་མཚན་ཉིད་ད་ལྟ་དྲན་པ་བརྗེད་ཚར་རེད་ཁྱོད་ཚོ་ཚང་མས། རྣམ་དབྱེ་མཚན་ཉིད་དྲན་པ་བརྗེད་ཚར་ནས་གལ་ཡོད་མ་རེད། རྣམ་དབྱེ་མཚན་ཉིད་ཤེས་དགོས་མ་རེད། ག་རེ་ཤེས་དགོས་རེད་ལབ་ན་ཡི་གེ་བྲིས་དཔེར་བརྗོད་བྲིས་དགོས་རེད། དཔེར་བརྗོད་50། 100། 200། རྣམ་དབྱེ་གསུམ་པ་དཔེར་བརྗོད་100། 200་ཅིག་ཕར་བྲིས་ཤག་དེ་ཡང་ཚིགས་བཅད་ནང་བྲིས། ཚིག་ལྷུག་ནང་བྲིས། ཚིགས་བཅད་ནང་ལ་བྲིས་ཡ་སྦྱང་དགོས་རེད། འོ་ད་ངས་དེ་རིང་ང་ཚོ་ཚོགས་ཐེངས་གཉིས་པ་དེ་ལ་ངས་དེ་སྒང་ལ་ཤུགས་རྒྱག་ཡིན། ག་འདྲས་ཅིག་སྦྱང་དགོས་ཡོད་མེད་བརྗོད་ར། འོ་དེ་ད་དེ་འདྲས་ཅིག་ནི་ཅིག་སྦྱང་འགྲོ་ན། ཡང་སྙན་ངག་སྦྱངས་པའི་སྐབས་ལ་ཡང་ད་ག་རང་རེད། རང་བཞིན་བརྗོད་པའི་རྒྱན་གྱི་མཚན་ཉིད་དེ་བློ་ལ་ཡོད་ན་འདྲ་མེད་ན་འདྲ་སྐྱོན་ཡོད་མ་རེད། དཔེ་རྒྱན་དང་གཟུགས་རྒྱན་གཉིས་འཁྲུག་འགྲོ་གི་ཡོད་ནའི་སྐྱོན་ཡོད་མ་རེད། ཁྱེད་རང་ག་རེ་དགོས་རེད་ཟེར་ན་ན། དཔེར་ན་དགོན་པ་སྐོར་ལ་རྩོམ་ཤོ་ལོ་ཀ་10་བྲིས་ཤོག་ལབ་ན་10་ལས་ངན་20། 30་ག་རེ་ཡིན་ནའི་བྲིས་ཐུབ་མཁན་ཆགས་སོང་ན། ཁོ་འདི་དཔེ་རྒྱན་ཡིན་ན་གཟུགས་རྒྱན་ཡིན་ན་རང་བཞིན་བརྗོད་པའི་རྒྱན་ཡིན་ན་ག་རེ་ཡོད་རེད་ནི། ཁ་ཤས་འདི་སེམས་ཁྲལ་བྱེད་དེ། འདི་རང་བཞིན་བརྗོད་པའི་རྒྱན་ཆགས་ཀྱི་ཡོད་ན་མེད་ན་ནི། རང་བཞིན་བརྗོད་པའི་རྒྱན་ཆགས་ན་ཡང་འདྲ་མ་ཆགས་ན་ཡང་འདྲ། ཆགས་ན་ག་རེ་ཡོད་རེད་ནི། དཔེ་རྒྱན་ཆགས་ན་ཡང་འདྲ་གཟུགས་རྒྱན་ཆགས་ན་ག་རེ་ཡོད་རེད། ཁྱེད་རང་འདི་རྩོམ་འདི་བྲིས་ཐུབ་མཁན་བཟོ་དགོས་རེད་དང་པོ། ཨ་ནི་གཞི་ནས་གཞུག་གུ་འདུག་བ་ལ་སྐད་ཆ་བཤད་ཡོད་ར། ཁོ་དེ་རྩལ་ག་རེ་འདུག་ག་རེ་འདུག་ལྟ་ཡོད། ད་ལྟ་ང་ཚོ་བྲིས་མ་ཐུབ་པའི་སྒང་དང་། ད་དུང་ཇུས་གཏོགས་མེད་ས་ཇུས་གཏོགས་བྱེད་དེ་འདི་རྒྱན་འདི་རང་བཞིན་བརྗོད་པའི་རྒྱན་ཡིན་ན་མེད་ན་རྩོད་རྒྱག་དེ། དེ་བེད་སྤྱོད་ཆེ་ནས་ཡོད་མ་རེད། དཔེར་བརྗོད་བྲིས་མ་ཐུབ་པའི་སྒང་དེ་ལ་ཞིང་ལ་ཆུ་འདྲེན་རྣམ་དབྱེ་བཞི་པ་རེད་གཉིས་པ་རེད་རྩོད་རྒྱག་དེ། དཔེར་བརྗོད་བྲིས་མ་ཐུབ་པའི་སྒང་དེ་ལ་ཨ་ནི་ཚད་མེད་ཅེས་ཀྱང་བྱ་རེད་མ་ནི་ཚད་མེད་ཅེས་ཀྱང་རེད་རྩོད་རྒྱག་དེ། རྩོད་རྒྱག་དེ་ནི་ཆོ་ཡོད་མ་རེད། དུས་ཚོད་འཕྲོ་བརླག་རེད། དང་པོ་དང་པོ་སོ་སོ་བྲིས་ཐུབ་པ་བྱེད། ཀློག་ཐུབ་པ་བྱེད། ཨ་ནི་དེའི་རྗེས་ལ་རྩོད་རྒྱག་ཡ་དེ་ཉམས་ཞིབ་ཀྱི་སྐད་ཆ་རེད་བ། རྗེས་རྗེས་ལ་བྱེད་དགོས་རེད། འོ་དེ་ཐུགས་ལ་ཅིག་བཅངས་རོགས་བྱེད་རོགས། ཨོ་ཁེ། དག་ཡིག་སྦྱངས་པ་ཡིན་ན་བྲིས་ནས་སྦྱང་ཡ། སུམ་རྟགས་སྦྱངས་པ་ཡིན་ན་དཔེར་བརྗོད་མང་ཙམ་བྲིས་ནས་སྦྱང་ཡ། འོ་དེ་ལ་ཤུགས་རྒྱག་དགོས་རེད། ད་ལྷག་པར་དུ་ང་ཚོ་དཔེ་ཆ་བ་ཅིག་ཡིན་པའི་ཆ་ནས་ཨ་ནི་རིག་གནས་སྦྱང་ན་ག་འདྲས་སྦྱང་དགོས་རེད་ཟེར་ཡ་དེ་གི་ཁ་སང་ང་ཚོ་ཐབས་ལམ་བཞི་ཅིག་བྱས་ཡིན་པ། ད་ཐབས་ལམ་དེ་སྒང་ལ་མང་པོ་ཅིག་ཡོད་རེད། དེ་ཚོ་ང་འགྲོ་མེད། དེ་རིང་སྦྱོང་བརྡར་དེ་གཅིག་བྱས་བཞག་གི་ཡིན། ཨ་ནི་ཡང་མང་པོ་མང་པོ་ཆགས་ན་ཆོ་ཡོད་མ་རེད་བ། ད་ཐབས་ལམ་དང་པོ་དེ་ཡིན་ན་ཡག་པོ་ཀློག་དགོས་རེད། ཐབས་ལམ་གཉིས་པ་དེ་ཡིན་པ་ཡིན་ན་མིང་ཚིག་སོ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 ་གི་དག་ཆ་དེ་ཏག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 ་ཤེས་དགོས་རེད། ཐབས་ལམ་གསུམ་པ་དེ་ཡིན་པ་ཡིན་ན་མིང་ཚིག་སོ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 ་གི་སྒྲ་བཤད་དེ་ཤེས་དགོས་རེད། ཨ་ནི་བཞི་པ་དེ་ཡིན་པ་ཡིན་ན་ཚིགས་བཅད་ཁོ་རང་བློ་ཐོག་ལ་མར་བྲིས་དགོས་རེད། དེ་ཅི་ཡིན་པ། ད་ང་ཚོ་དེ་རིང་འདི་སྒང་ཚོད་ལྟ་ཡང་བསྐྱར་ཅིག་བྱེད་ཀྱི་ཡིན། ད་དང་པོ་དེ་ག་རེ་བྱེད་ཀྱི་ཡིན་ཟེར་ན། ང་ཚོ་དགོན་པ་རང་འདི་ལ་ཚིགས་བཅད་ཅིག་བྲིས་ནས་བཞག་འདུག་ཨ། ཨ་ནི་བཅོམ་ལྡན་འདས་ནི་བྱོན་པ་ལས་བྲིས་འདུག་ཨ། འོ་ཡ། ང་ཚོ་དེའི་ཅིག་བྲིས་ཡ་ཡིན་འདི་རོ། རེད་བ། ཆེས་ཐ་ཆད་བྲིས་ནས་བཞག་འདུག་ཨ། ད། བཅོམ་ལྡན་འདིར་ནི་བྱོན་པ་ལས། བདག་ཅག་བསོད་ནམས་སྐལ་བ་དེ། ཇི་སྲིད་མཆོད་པ་བདག་བགྱིས་ན། དེ་སྲིད་བཅོམ་ལྡན་བཞུགས་སུ་གསོལ། འོ་དེ་ཤོ་ལོ་ཀ་གཅིག་དེ་བྲིས་ཡ་ཡིན་ད། ང་ཚོ་གཅིག་བྲིས། ཨ་ནི་ངས་དེའི་ཐོག་ནས་ངས་འགྲེལ་བཤད་རྒྱག་གི་ཡིན། ལགས་སོ། ད་མགྱོགས་སུ་ཡིན་ད། ཤོ་ལོ་ཀ་གཅིག་མ་གཏོགས་ཡོད་མ་རེད་བ། ཨ་ཡ། ལགས་སོ། འོ་ཡ། བཅོམ་ལྡན་འདས་ནི་བྱོན་པ་ལས། ཨོ་ད། ཁྱེད་འཛིན་གྲྭ་ག་ཚོད་རེད། ལྔ་པ། ཨ་མ་མ། ཝའོ། དེ་འདྲ་བོ་བྲིས་ཤིང་། ཇི་སྲིད་མཆོད་པ་བདག་བགྱིས་ན། དེ་སྲིད་བཅོམ་ལྡན་བཞུགས་སུ། ཙང་ཙང་དྲན་པ་བརྗེད་འགྲོ་གི་ད། བཅོམ་ལྡན་འདས་ནི་བྱོན་པ་ལས། བདག་ཅག་བསོད་ནམས་སྐལ་བ་ལྡན། ཇི་སྲིད་མཆོད་པ་བདག་བགྱིས་ན། དེ་སྲིད་བཅོམ་ལྡན་བཞུགས་སུ་གསོལ། ཡ། ཚར་སོང་། ཨ་མ་མ། ཇི་སྲིད་མཆོད་པ་བདག་བགྱིས་ན། དེ་སྲིད་བཅོམ་ལྡན་བཞུགས་སུ་གསོལ། འོ་ཡ། ཐུགས་རྗེ་ཆེ། དེ་ཤ་ཤ་ཤ། འོ་ཡ། ཚར་སོང་། འོ་ཡ། ད་ཁྱེད་རང་སོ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 ་བཅོས་གནང་ཤོག་ཨ། ད་འདི་དོན་དག་འདི་ཕལ་ཆེར་མགོ་ཚོས་ཡོད་ན་ལས་སླ་པོ་ཡོད་རེད་པ། འོ་ཡ། དང་པོ་དང་པོ་དེ་ལ་བཅོམ་ལྡན་འདིར་ནི་བྱོན་པ་ལས་རེད་པ། བཅོམ་ལྡན་བའོ་ཅ་ན་རོ་བཅོམ་མ་བཅོམ། ལྡན་ལ་ད་ད་ད་ན་ལྡན། བཅོམ་ལྡན་བྱས། རེད་པ། འདིར་ནི་བྱོན་པ་ལས་འའོ་ད་གི་གུ་འདི་ར་འདིར་ན་གི་གུ་ནི། འདིར་ནི། བྱོན་པ་ལེགས། བ་ཡ་བཏགས་བྱ་ན་རོ་བྱོ་ན་བྱོན་པ། ལ་འགྲེང་བུ་ལེ་ག་ས་ལེགས། བཅོམ་ལྡན་འདིར་ནི་བྱོན་པ་ལེགས། དེ་ཨོ་ཙམ་འགྲིག་ཡོད་ཀྱི་རེད། འགྲིག་དོ། བཅོམ་ལྡན་འདིར་ནི་བྱོན་པ་ལེགས་བྱས། ད་བདག་ཅག་བསོད་ནམས་སྐལ་བར་ལྡན་རེད་པ། བདག་ཅག་བའོ་ད་ག་བདག་ཅ་ག་ཅག་བསོད་ནམས་བའོ་ས་ན་རོ་བསོ་ད་བསོད། ནམས་དེ་ལ་ན་མ་ས་ནམས། བདག་ཅག་བསོད་ནམས་སྐལ་བར་ལྡན། ས་ཀ་བཏགས་སྐ་ལ་སྐལ། བ་ར་བར། ལ་ད་ད་ད་ན་ལྡན། བ་ར་བར་དགོས་རེད་པ། བདག་ཅག་བསོད་ནམས་སྐལ་བར་ལྡན། ཨ་ནི། ཇི་སྲིད་མཆོད་པ་བདག་བགྱིས་ན་རེད་པ། ཇི་སྲིད་ཇ་གི་གུ་ཇི། ས་ར་བཏགས་སྲ་གི་གུ་སྲི་ད་སྲིད། མཆོད་པ་མའོ་ཆ་ན་རོ་མཆོ་ད་མཆོད་པ། བདག་བའོ་ད་ག་བདག་བགྱིས་ན། བའོ། ག་ཡ་བཏགས་གྱ་གི་གུ་གྱི་ད་བགྱིས་ན། ཇི་སྲིད་མཆོད་པ་བདག་བགྱིས་ན། དེ་སྲིད་བཅོམ་ལྡན་བཞུགས་སུ་གསོལ་བ། དེ་སྲིད་ད་འགྲེང་བུ་དེ། ས་ར་བཏགས་སྲ་གི་གུ་སྲི་ད་སྲིད། བཅོམ་ལྡན་བའོ་ཅ་ན་རོ་བཅོ་མ་བཅོམ། ལ་ད་ད་ད་ན་ལྡན། བའོ་ཞ་ཞབས་ཀྱུ་བཞུ་ག་ས་བཞུགས། ས་ཞབས་ཀྱུ་སུ། གའོ་ས་ན་རོ་གསོ་ལ་གསོལ། ཨ་ཡ། ནོ་དེར། ད་སོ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 ་ཅིག་ལྟ་རོགས། ད་སོ་སོ་གི་ཅིག་གཟིགས་དང་། བདག་ཅག་འདི་ག་འདྲའི་ག་འདྲའི་རེད་ཤག་བཅོམ་ལྡན་འདིར་ནི་བྱོན་པ་ལས། བདག་ཅག་བསོད་ནམས་སྐལ་བར་ལྡན། ཇི་སྲིད་མཆོད་པ་བདག་བགྱིས་ན། དེ་སྲིད་བཅོམ་ལྡན་བཞུགས་སུ་གསོལ་ཟེར་ནས། ད་བདག་ཅག་འདི་ཁ་སང་ནང་བཞིན་རེད། བཅོམ་ལྡན་ཟེར་ཡ་འདྲ་བོ། བསོད་ནམས་ཟེར་ཡ་འདྲ་བོ། བདག་ཅག་ཟེར་ཡ་འདྲ་བོ། མཆོད་པ་ཟེར་ཡ་འདྲ་བོ། དེ་ཚོ་ནོར་ཡོད་ན་མིང་ཚིག་དག་ཆ་བཟོ་དགོས་རེད། བྱོན་པ་ཟེར་ཡ་འདྲ་བོ་དང་། ཨ་ནི་བགྱིད་ཟེར་ཡ་འདྲ་བོ་དང་། བཞུགས་སུ་གསོལ་ཟེར་ཡ་འདྲ་བོ། དེ་འདྲས་ཀྱི་དག་ཆ་དེ་ནོར་བསྡད་ཡོད་ན་ཁྱེད་རང་ད་བྱ་ཚིག་གི་དག་ཆ་སྐྱོ་པོ་ཆགས་བསྡད་ཡོད་རེད། དེ་འདྲས་ཡིན་ཙང་ཨ་ནི་བྱ་ཚིག་སྒང་ལ་དོ་སྣང་གནང་དགོས་རེད། འོ་ཡ། ད་འདི་གི་ནང་ལོགས་ནས་ད་ངས་ཨ་ནི་དང་པོ་བཅོས་བྱས་ཚར་བ་བྱས། ད་འདི་གི་ཐོག་ནས་ད་ཁྱེད་རང་ཚོ་གི་དཔེ་ཆ་བ་གི་རིག་གནས་ག་འདྲས་སྦྱང་དགོས་རེད་ཟེར་ལབ་པ་ཡིན་ན། ད་ཚིག་འདི་འདྲས་ཅིག་སླེབས་ཡོང་དུས་ཙམ་པ་ལ། འདིའི་ནང་གི་ཚིག་དང་པོ་དང་པོ་དེ་ག་རེ་སྦྱང་དགོས་རེད་ཟེར་ལབ་ན། དང་པོ་དང་པོ་དེ་མིང་ཚིག་དེ་ཚོ་སྦྱང་དགོས་རེད། ཨོ་ཁེ། དང་པོ་དང་པོ་མིང་ཚིག་དེ་ཚོ་སྦྱང་དགོས་རེད། མིང་ཚིག་དེ་ག་རེ་ག་རེ་རེད་ཟེར་ལབ་ན། བཅོམ་ལྡན་ཟེར་དེ་རེད། བཅོམ་ལྡན་ཟེར་དེ་གི་དག་ཆ་དེ་ཤེས་སོང་ངས། དག་ཆ་དེ་ཤེས། དག་ཆ་དེ་ཤེས་ཚར་བའི་གཞུག་གུ་དེ་ལ་གཉིས་པ་དེ་ག་རེ་ཤེས་དགོས་རེད། སྒྲ་བཤད་ཤེས་དགོས་རེད། བཅོམ་ལྡན་ཟེར་དེ་སངས་རྒྱས་ལ་ཟེར་གྱི་རེད་བ། སངས་རྒྱས་ལ་བཅོམ་ག་རེ་བྱས་ནས་ལབ་དགོས་རེད། ག་རེ་བཅོམ་ཡོད་རེད་ཁོ་ཚོ། བདུད་བཞི་བཅོམ་པ། འདི་ད་དཔེ་ཆ་བ་སྐད་ཆ་རོ་ཤེས། བདུད་བཞི་བཅོམ་པ་ཡིན་ན་བཅོམ་པ། ལྡན་པ་ཡིན་ན་ག་རེ་ལྡན་པ་རེད། བདུད་བཞི་བཅོམ་ཚར་བ་ཡིན་ན་ད་དུང་གྲངས་ཀ་གཞན་པ་ཅིག་ཡོད་རེད། རེད། ད་སྤྱིར་བཏང་གི་བཅོམ་ལྡན་ཟེར་ཡ་དེ་མི་གཞན་པ་ཅིག་གིས་འགྲེལ་བཤད་རྒྱག་ན་སྡུག་པ་ཚང་མ་བཅོམ་ཚར་རེད། ཡག་ག་ཚང་མ་ལྡན་ཡོད་རེད་ལབ་ནས་འགྲེལ་བཤད་རྒྱག་གི་ར། ད་དཔེ་ཆ་བ་ཅིག་གིས་འགྲེལ་བཤད་ག་འདྲས་རྒྱག་དགོས་རེད་ཟེར་ན། བཅོམ་ལྡན་ཟེར་ནས་བདུད་བཞི་བཅོམ་པས་ན་བཅོམ་པ། ཨ་ནི་ལེགས་པ་དྲུག་ལྡན་པའི་ཆ་ན་ལྡན་པ་ཟེར་ལབ་ཡོད། རེད་བ། ང་ཚོ་གསེར་ཕྲེང་གི་མགོ་མགོ་དེ་ལ་ཨ་ནི་བཅོམ་ལྡན་འདས་མ་ཟེར་ཡ་གི་ཚིག་དེ་ལ་འགྲེལ་བཤད་རྒྱག་ཡོང་དུས། ཨ་ནི་བདུད་བཞི་བཅོམ་པས་ན་བཅོམ་པ་དང་ལེགས་པ་དྲུག་དང་ལྡན་པས་ན་ལྡན་པ་ཟེར་ནས་ལབ་འོང་ར། ཨ་ནི་འདས་ཟེར་ཡ་དེ་མེད་པ་ཡིན་ནའི་བླ་དྭགས་སུ་སྣོན་པ་རྒྱག་གི་ཡོད་ར། ཨ་ནི་བཅོམ་ལྡན་འདས་ལབ་གི་ཡོད། ད་དེ་དཔེ་ཆ་བ་གི་འགྲེལ་བཤད་རྒྱག་སྟངས་ཡང་འདུག་སེ་རྒྱག་དགོས་རེད་ད། མ་གཏོགས་ཡང་གཞན་པ་གཅིག་གིས་འགྲེལ་བཤད་ག་འདྲས་རྒྱག་གི་རེད་ཟེར་ལབ་ན། སྡུག་པ་ཚང་མ་ལ་སྐྱོན་ཚང་མ་ལ་བཅོམ། ཡོན་ཏན་ཚང་མ་ལ་ལྡན་པ་ཡིན་ན་བཅོམ་ལྡན་རེད་ལབ་ཀྱི་རེད་བ། ཡིན་ནའི་དཔེ་ཆ་གི་འགྲེལ་བཤད་རྒྱག་སྟངས་དེ་བདུད་བཞི་བཅོམ་པས་ན་བཅོམ་པ། ལེགས་པའི་ཚོགས་དྲུག་དང་ལྡན་པས་ན་ལྡན་པ། འོ་དེ་སྒྲ་བཤད་དེ་ཤེས་དགོས་རེད་བ། ཨ་ཡ་བཅོམ་ལྡན་འདས་ནི་བྱོན་པ་ལས། ད་ང་ཚོ་ཨ་ནི་མིང་ཚིག་འདི་ཚོ་སྦྱང་དགོས་པ་ཡིན་དུས་ཙམ་པ་ལ་བྱོན་པ་ཟེར་ན་ག་རེ་ཟེར་དགོས་རེད། བྱོན་པ་ཟེར་ན་ག་རེ་ཟེར་དགོས་རེད། བྱོན་པ། བྱོན་པ་ཟེར་ན་བ་ཡ་བཏགས་བྱ་ན་རོ་བྱོ་ན་བྱོན་ཟེར་ན་ག་རེ་ཟེར་དགོས་རེད། ཕེབས་པ། མོ་ཡ་ཕེབས་པ་དང་འབྱོར་བ་དང་སླེབས་པ་དང་ཨ་འདྲས་ལབ་ཀྱི་རེད་བ། བྱོན་པ། ང་ཚོ་སླེབས་པ། ཁྱེད་རང་འདི་ལ་སླེབས་པ། འདི་ལ་འབྱོར་བ། འདི་ལ་བྱོན་པ། འདི་གི་ཚིག་ཡག་ག་འགྲོ་རེད་བ། བྱོན་པ་ལས་བྱོན་པ་ལས། བྱོན་པ་ལས་བྱས། ད་བདག་ཅག་ཟེར་ནི་ག་རེ་ཟེར་དགོས་རེད། ང་ཚོ། ཨ་ནི་ཚིག་གཞན་པ་ཤེས་ཀྱི་ཡོད་པས། ང་ཚོ། བདག་ཅག་ངེད་ཅག་རང་ཅག་འུ་ཅག་འོ་ཅག་ཚིག་ཨ། འོ་ཚོལ། འོ་ཚོལ། ཨ་ནི། འུ་ཚོ། ཨ་ནི། ངེད་ཅག་འོ་དེ་ཚོ་གྲས་དེ་གཅིག་པ་རེད་བ། བདག་ཅག་ཨ་ནི། བསོད་ནམས། བསོད་ནམས་ཟེར་ཡ་དེ། བསོད་ནམས་ཟེར་མཁན་དེ་གི་དྲང་པོ་བཤད་དགོས་རེད་བ་ང་རང་། ཁྱེད་རང་ཚོ་ཞིབ་འཇུག་ཅིག་བྱེད་ཨ། བསོད་ནམས་ཀྱི་སྒྲ་བཤད་ངས་ཤེས་ཀྱི་མེད། ང་རང་ཤེས་མེད། ཨ་ནི་མ་ཤེས་འདི་མ་ཤེས་པ་རེད་བ། ཨ་ནི་སོ་སོ་ཞིབ་འཇུག་བྱེད་དང་། ཁོ་ལ་སྒྲ་བཤད་ཡོད་ཡིན་ན་མེད་ཡིན་ན་ཏན་ཏན་ཡོད་ཀྱི་རེད་བསམ་གྱི་འདུག་བསོད་ནམས། བའོ་ས་ན་རོ་སོ་ད་བསོད་ཟེར་ན་ག་རེ་ཟེར་དགོས་རེད། ན་མ་ས་ནམས་ཟེར་ན་ག་རེ་ཟེར་དགོས་རེད། དེ་ངས་ཤེས་ཀྱི་མེད། སོ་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 ཞིབ་འཇུག་བྱེད་རོགས་བྱེད་རོགས། མ་ཤེས་པ་དེ་མི་ཤེས་པ་རེད་བ། རེད་བ། འོ་དེ་རེད་བསོད་ནམས་ཟེར་དེ། ཨ་ནི་སྐལ་བར་ལྡན། ད་ངས་ཁྱེད་རང་ཚོ་ལ་དོགས་པ་གཅིག་སྟོན་དགོས་རེད་བ། སྐལ་བར་ལྡན་ཟེར་དུས་འདི་ལ་ར་ཞིག་བྲིས་འདུག་ཨ། སྐལ་བ་ལྡན་བྲིས་མི་འདུག་ཨ། སྐལ་བར་ལྡན་ཟེར་ནས་ར་ཞིག་བྲིས་འདུག་ཨ། ར་དེ་ག་ཅི་ནས་བྲིས་རེད། ཕྲད་རེད་བ། ཕྲད་ག་ཅི་ནས་རེད། ཕྲད་དེ་ག་རེ་ཟེར་མཁན་དེ་རེད། དེ། ལ་དོན་གྱི་ཕྲད། ལ་དོན་གྱི་ཕྲད་འདི་ནང་ལ་གོ་བ་ག་རེ་ཡོད་རེད། རྣམ་དབྱེ་གཉིས་བཞི་བདུན་པ་དེ་གཉིས་ཚད་ཀ་གང་ཡང་མ་ར། རེད། འོ་འདི་ང་ཚོ་རྗེས་ལ་ཞིབ་འཇུག་བྱེད་ཀྱི་ཡིན་ད་ར། ད་ཇི་སྲིད། དེ་སྲིད་ཟེར་ཞིག་འདུག་བ། ཇི་སྲིད་དེ་སྲིད་ཟེར་ན་ག་རེ་ཟེར་དགོས་རེད། ཧིན་དི་སྐད་ཀྱི་ནང་ལོགས་ན་འོ་ཧོ། जब तक ཇི་སྲིད་བྱས། तब तक དེ་སྲིད་རེད་བ། जब तक है जान དེ་ཏག་ཏག་རེད། जब तक ཟེར་དེ་ཇི་སྲིད་རེད། ཨ་ནི་तब तक ཟེར་དེ་དེ་སྲིད་རེད། ཨ་ནི་ངས་ད་དོགས་པ་ཞིག་སླེབས་འོང་ནི། जितना जितना उतना ཡོད་བ། जितना ལ་ག་རེ་ལབ་ཀྱི་རེད། བོད་སྐད་ནང་ལ། ཇི། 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 जितना དེ་འདྲ་བོ་འདྲ་བོ་འདུག་ཡིན་ན་ཡང་མང་པོ་ཅིག་ལ་ཇི་ཙམ། དེ་ཙམ། ཇི་སྲིད། དེ་སྲིད། འོ་ད་འདི་ཡོད་རེད་བ། ད་ང་ཚོ་རྗེས་ལ་སླེབས་ཀྱི་རེད་ད། མཆོད་པ་བདག་བགྱིད་ན། བགྱིད་ཟེར་ན་ག་རེ་ཟེར་དགོས་རེད། བགྱིད་ཟེར་ན། བགྱིད་པའོ། ག་ཡ་བཏགས་གྱ་གི་གུ་གྱི་ད་བགྱིད་ཟེར་ན། བྱེད་པ། བྱེད་པ་ལ་བགྱིད་པ་ཟེར་གྱི་རེད་བ། འོ་ཡ་ཚིག་དེ་ཡག་ག་འགྲོ་ཅིག་ལ་ཡིན་ན་ང་ཚོ་ལས་ཀ་བྱེད་པ་ལ་མཆོད་པ་བྱེད་པ་ཡིན་ན། མཆོད་པ་བགྱིད་པ་ཡིན་ན་བགྱིད་ཟེར་ནས། ཨ་ནི་ང་ཚོ་ཨ་ནི་བྱང་ཆུབ་སེམས་ནི་བདག་གིས་བསྐྱེད་པར་བགྱི། བགྱི། བགྱི་ཟེར་གྱི་འདུག་འོ་ཡ། ཁྱེད་རང་ཚོ་གི་མོན་པའི་སྐད་ཀྱི་ནང་ལོགས་ལ་ག་པར་འགྲོ་གི་ཡིན་ལབ་ན་ག་ལབ་ཀྱི་རེད། ག་ཆེ། བགྱིད་ལོ། རེད་བས། ག་ཆེ་བགྱིད། ཆེ་ཟེར་ན་ག་ལབ་དགོས་རེད། ཆ་ས་ཆེ་ཟེར་ན། འགྲོ་བ་ལ་ཟེར་དགོས་ར། ཆ་ས་ཆེ་ཟེར་ན་ཕལ་ཆེར་འགྲོ་བ་ལ་རེད་བ། ཁྱེད་རང་ཚོ་མོན་པའི་སྐད་ཀྱི་ཕལ་ཆེར་ཚིག་དེ་རེད། ཆ་ས་ཆེ་ཟེར་ན་འགྲོ་བ་ལ་ཟེར་དགོས་རེད། རེད་བ། དཔེ་ཆ་ཁོ་རང་རྙིང་པ་ནང་ལོགས་ལ་ཐམས་ཅད་བོས་ཏེ་ཆེ་དགོས་པ་ཟེར་ནས་ཆེ་ཟེར་ན་འགྲོ་བ་ལ་ཟེར་དགོས་རེད། ཨ་ནི་འགྲོ་བའི་བྱ་བ་དེ་བྱེད་པ་ལ་ག་ཆེ་བགྱིད་པ་བགྱིད་པ། དེ་འདྲ་ཡིན་རྒྱུ་རེད་བསམ་རེད། ངས་ང་རང་བསམ་ཚུལ་རེད་ད། བགྱིད་པ་ཟེར་ན་འགྲོ་བ་ལ་ཟེར་དགོས་རེད། དེ་སྲིད་བཅོམ་ལྡན་བཞུགས་སུ་གསོལ་ཟེར་དེ་རེད་བ། དེ་འདྲ་ཡིན་ཙང་དང་པོ་མིང་ཚིག་དེ་ཚོ་སྦྱང་། ཨ་ནི་ཕྲད་རྣམ་དབྱེ་དེ་ཚོ་བྲིས་ཏེ་བེད་སྤྱོད་ག་འདྲས་བཏང་གི་འདུག་ད་ང་ཚོ་སྦྱང་གི་ཡིན་ད། རེ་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 བྱས་ནས། ཨོ་ཁེ། ད་ཡིན་ད། དང་པོ་དེ་ལ་བཅོམ་ལྡན་ཟེར་མཁན་དེ་ལ་འགྲེལ་བཤད་ཞུས་ཚར། ད་གཉིས་པ་དེ་ལ་བཅོམ་ལྡན་འདིར་ཟེར་འདུག་ཨ། འདིར་ཟེར་ཡག་གི་ར་དེ་ག་རེ་རེད། ཕྲད་རེད། ཕྲད་ཀྱི་ནང་ལོགས་ནས་ག་རེ་རེད། ལ་དོན་རེད། ལ་དོན་གྱི་ནང་ལོགས་ནས་གཉིས་བཞི་བདུན་པ་དེ་གཉིས་ཚད་ཀ་ག་ལ་འཇུག་རེད་ད། ད་ཡ་ཟེར་དུས་ཙམ་པ་ལ། ད་བསམ་བློ་གཟབ་གཟབ་བཏང་དགོས་རེད་འདུག་ བཅོམ་ལྡན་འདིར་ནི་བྱོན་པ་ལས། སངས་རྒྱས་བཅོམ་ལྡན་འདས་འདི་ལ་ཕེབས་སོང་ཟེར། ཡང་མིན་ན་བླ་མ་དེ་འདི་ལ་ཕེབས་སོང་ཟེར། བླ་མ་འདི་ལ་ཕེབས་སོང་ཟེར་ལབ་འོང་དུས་ཙམ་པ་ལ་ལ་དོན་ཡིན་པ་ཡིན་ན། དང་པོ་ངས་འོག་ནས་ཡར་བརྩི་ཡོང་གི་ཡིན་ད། ཡ། དེ་ཉིད་ཡིན་དང་མ་ཡིན། དེ་ཉིད་རེད་མི་འདུག་ཨ། ཁོ་ངོ་བོ་གཅིག་པ་འདྲ་འབྲེལ་བ་མི་འདུག་ཨ། ཡ། ཚེ་སྐབས་ཡིན་དང་མ་ཡིན། ཚེ་སྐབས་མ་ཡིན། ད་དེ་ཉིད་མ་ཡིན། ཚེ་སྐབས་མ་ཡིན་ན། ཡ། ད་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། ཡ། ངས་མ་ཡིན་པ་དེ་ཚོ་བལྟ་བསྡད་པ་རེད་བ། རྣམ་དབྱེ་བཞི་པ་དགོས་ཆེད་ཡིན་དང་མ་ཡིན། དགོས་ཆེད་རེད་མི་འདུག་ཨ། དགོས་ཆེད་རེད་མི་འདུག་ཨ། ད་ཡ་རྣམ་དབྱེ་གཉིས་པ་དང་ཟེར། རྣམ་དབྱེ་བདུན་པ་གཉིས་སུ་གྲངས་ངེས་པ་ཡིན་པའི་ཕྱིར། ད་གྲངས་མ་ངེས་པར་ཐལ། གཉིས་པ་མ་ཡིན་བདུན་པ་མ་ཡིན་པའི་ཕྱིར། ག་རེ་ཡིན་ད་ལབ། བདུན་པ་ཡིན་པས། གཉིས་པ་ཡིན་པས། ཨ་ནི་ག་འདྲས་ག་ཟེར། བདུན་པ་ཡིན་པས། ཨ་ཧ། བདུན་པ་ཡིན་པས། ཆ་ཚང་བདུན་པ་རེད་པས། སྤུ་གུ་དེ་ག་རེ། གཉིས་པ་ཡིན་པས། ཨོ་ཡ། བདུན་པ་ཡིན་པས། ད་དྲང་པོ་དྲང་བཞག་བཤད་ན་ཡ་བདུན་པ་མ་ཡིན་པར་ཐལ་ཟེར། བདུན་པ་ཡིན་སྟངས་ཅིག་མེད་ཕྱིར། ད་ག་འདྲས་རེད། གང་ཞིག་གང་ལ། ཨ་ནི་ཡོད་པ་གཙོ་བོ་སྟོན་དགོས་རེད་བ། གང་ག་བ་ལ། འདི་ལ། ག་རེ་ཡོད་པ་སྟོན་པ། བཅོམ་ལྡན་འདས་ཡོད་པ་སྟོན་པ་ཡིན་ཙང་རྣམ་དབྱེ་བདུན་པ་ཡིན་ཟེར། ཡ་རྣམ་དབྱེ་གཉིས་པ་མ་ཡིན་པར་ཐལ། རྣམ་དབྱེ་གཉིས་པ་ཡིན་སྟངས་ཅིག་མེད་ཕྱིར། བྱ་བའི་ཡུལ་ལ་བྱ་བ་བྱེད་དགོས་རེད་བ། བྱ་བའི་ཡུལ་ཞོག་འདི་བཞག་བྱ་བ་ག་རེ་བྱེད། བྱོན་པ་བྱ་བ་བྱེད་རེད་བ། ད་དེ་འདྲ་ཡིན་ཙང་ད་འདི་རྣམ་དབྱེ་གཉིས་པ་ལ་ཡང་འགྲོ་ངེས་འདྲ་པོ་ཡོད་རེད། རྣམ་དབྱེ་བདུན་པ་ལ་ཡང་འགྲོ་ངེས་ཡོད་རེད་ར། ད་འདི་སོ་སོ་འདོད་པ་རེད། ད་ཁ་ཤས་ཀྱིས་རྣམ་དབྱེ་བདུན་པ་ཡིན་ན་བྱ་བ་གཏན་ནས་མི་བྱེད་པ་ཡིན་དགོས་རེད་ལབ་ཡ་ཅིག་ཡོད་ར། བྱ་བ་གཏན་ནས་མི་བྱེད་པ་རྣམ་དབྱེ་བདུན་པ་གཏན་ནས་དེ་ཟེར་ནས་བྱ་བ་གཏན་ནས་མི་བྱེད་དགོས་ཀྱི་ཡོད་ན་རྣམ་དབྱེ་བདུན་པ་ཆགས་དགོས་མ་རེད། གཉིས་པ་ཆགས་འགྲོ་དགོས་རེད། ཡང་དཔེ་བརྗོད་དེ་ཚོ་ནང་ལ་རྣམ་དབྱེ་བདུན་པ་ནང་ལོགས་ལ་ཡང་བྱ་བ་ཡོད་རྒྱུ་དེ་འདྲའི་མང་པོ་བཀོད་ཡོད་རེད། དེ་བསམ་བློ་བཏང་སྟངས་ལ་ར། བྱ་བའི་ཡུལ་འདི་ལ་བཅོམ་ལྡན་འདས་བྱོན་པའི་གི་བྱ་བ་དེ་བྱས་པ་སྟོན་གྱི་ཡོད་ན། རྣམ་དབྱེ་གཉིས་པ་ཆགས་འདུག་བྱ་བའི་ཡུལ་འདི་ལ་བཅོམ་ལྡན་འདས་བྱོན་ནས་ཡོད་པ་ཙམ་སྟོན་གྱི་ཡོད་ན་རྣམ་དབྱེ་བདུན་པ་ཆགས་འགྲོ། དེ་གོ་བ་ལོགས་ཀ་ལོགས་ཀ་རེད། སྒྲ་རྣམས་བརྗོད་འདོད་རྗེས་འབྲང་ཕྱིར་རོ། བསམ་བློ་ག་རེ་ལ་བཏང་ནས་གཞི་བཞག་བྱས་ནས་ཟེར་ན། ད་རྣམ་དབྱེ་གཉིས་པ་དང་བདུན་པ་གཉིས་ལ་གྲངས་ངེས་རེད་བ། འོ་དེར། བཅོམ་ལྡན་འདས་ནི་བྱོན་པ་ལས། ད་ངས་དྲི་བ་གཞན་པ་ཞིག་བཏང་གི་རེད། ད་ཡོད་རེད་ད། བཅོམ་ལྡན་འདིར་ནི་ཡིན་ལབ་ནས་ན་གི་གུ་ནི་ཅིག་བཅུག་འདུག་འདི་ལ། འདི་ག་རེ་རེད། ཕྲད་རེད་བ། ཕྲད་ག་རེ་ཟེར་མཁན་དེ་རེད། ད་ནི་ཡིན་ན། ནི་ནི་དགར་དང་བསྣན་པའི་སྒྲ་རེད་བ། ནི་སྒྲ་དེ་དགར་བ་དང་བསྣན་པ་མ་ཡིན་གྱི་གཞན་པ་ལ་འཇུག་ཡ་ཡོད་རེད། ཡོད་ར། ག་རེ་ལ་འཇུག་ཡ་ཡོད་རེད་ད་ལབ། ཁ་སྐོང་། ཨོ་དེ་ཚ་བོ་ལ་སོང་། ངེས་བཟུང་དང་ཁ་སྐོང་ལ་འཇུག་པ་གཉིས་ཀྱི་ནང་ལོགས་ནས་འདི་ལ་ག་རེ་ལ་འཇུག་གི་འདུག་ཁ་སྐོང་ལ། ཁ་སྐོང་ལ་འཇུག་གོ། བཅོམ་ལྡན་འདིར་བྱོན་པ་ལས་ལབ་ན། ཚེག་བར་ཏག་ཏག་རེད་ཀྱི་དེ། བཅོམ་ལྡན་འདིར་བྱོན་པ་ལས་ལབ་ན། ཚེག་བར་ཏག་ཏག་རེད་མ་སོང་ཨ། དེ་ལ་ཁ་སྐོང་ཡ་གི་ཆེད་དུ་ག་རེ་ལབ་སོང་། བཅོམ་ལྡན་འདིར་ནི་བྱོན་པ་ལས་ལབ་དུས་ཙམ་པ་ལ་ན་གི་གུ་ནི་ལ་གོ་བ་ཡོད་རེད་པས། གོ་བ་ཡོད་ག་ཡ་ཡོད་མ་རེད། ཁ་སྐོང་བ་ཙམ་ཞིག་གི་ཆེད་དུ། དེ་འདྲ་ཡིན་ཙང་ང་ཚོ་ནི་སྒྲ་ཁ་སྐོང་ལ་འཇུག་པ་ལབ་ཀྱི་འདུག་ད་ང་ཚོ་འདི་སྦྱང་ཡོང་དུས་བེད་སྤྱོད་དེ་ཚོ་སྦྱང་སྦྱང་བཏང་ནས་བེད་སྤྱོད་གོ་བ་བཏང་ཡོད་མེད་དེ་ཚོ་འདི་ཚོ་ལ་ལྟ་བཞག་ན་བྲོ་བ་ཆེ་ཡོད་རེད་བ། བཅོམ་ལྡན་འདིར་ནི་བྱོན་པ་ལས། ཨོ་ཁེ། དེ་འདྲས་ཡང་དེ་འདྲས་མང་པོ་དཔེ་ཡོད་རེད་ད། ཨ་ནི་བསམ་གཏན་སེམས་ལ་དབང་བསྒྱུར་རྒྱལ་པོ་དེ། ཨོ་ཁེ། ད་ཡང་འདི་འདྲས་འདི་དཔེ་ཆ་གཞན་པ་གཞན་པ་ནང་ལ་དཔེ་མང་པོ་སླེབས་ཀྱི་རེད་བ། བཅོམ་ལྡན་འདིར་ནི་བྱོན་པ་ལེགས་ཟེར་དེ་ན་གི་གུ་ནི་དེ་ཁ་སྐོང་ལ་འཇུག་པ་ཟེར་དེ་རེད། ད་ང་ཚོ་ནི་སྒྲ་གི་ནང་ལོགས་ལ་དགར་བ་དང་བསྣན་པ་དང་ངེས་བཟུང་དང་ཁ་སྐོང་ལ་འཇུག་པ་ཟེར་གྱི་བ། ནོ་ཡ་ཁ་སྐོང་ལ་འཇུག་པ། བཅོམ་ལྡན་འདིར་ནི་བྱོན་པ་ལེགས་བྱས། ད་བདག་ཅག་བསོད་ནམས་སྐལ་བར་ལྡན་རེད་བ། བདག་ཅག་བསོད་ནམས་སྐལ་བར་ལྡན་ཞེས་པའི་གི་ར་སྒྲ་ཞིག་སླེབས་ཀྱི་འདུག་བ། ད་འདི་ད་འདི་ཁ་ཡོད་མ་རེད་ད་ཁྱོད་ཚོ། བདག་ཅག་བསོད་ནམས་སྐལ་བར་ལྡན་ལབ་འོང་དུས་ཙམ་པ་ལ་སྐལ་བར་ཟེར་ཏེ་ར་ཞིག་སླེབས་ཀྱི་འདུག་བ། ཡ་ད་དེ་འདྲ་བའི་གི་ར་དེ་ཨ་ནི་ལ་དོན་གྱི་ཕྲད་ཨ་ཡིན། ད་ལ་དོན་གྱི་ཕྲད་དེ་ར་སྒྲ་འདྲ་ཞིག་སླེབས་བསྡད་ཡོད་རེད་བ། ད་ཡིན་ན་ཡང་དེ་རྣམ་དབྱེ་གཉིས་པ་ཨ་ཡིན། བཞི་པ་ཨ་ཡིན། བདུན་པ་ཨ་ཡིན། བདུན་པ་ཡིན་པས། སྐལ་བ་ལྡན། བདུན་པ་ཡིན་ན་གང་ཞིག་གང་ལ་ཡོད་པ་བསྟན་དགོས་ར། ད་ག་རེ་ལ་ག་རེ་ལ། སྐལ་བ་ལ་ཡོད་རེད། འདི་ལབ་དུས་ཙམ་པ་ལ་སྐལ་བ་ལ་ཡོད་རེད་ལབ་དགོས་རེད། སྐལ་བ་ལ་ཡོད་རེད་ལབ་དགོས་རེད། སྐལ་བར་ལྡན་ལབ་ན། དེ་འདྲ་རང་མ་རེད་བ། བསོད་ནམས་སྐལ་བ། བསོད་ནམས་སྐལ་བར་ལྡན། ལབ་འོང་དུས་ཙམ་པ་ལ། འོ་ད་འདི་ཐུགས་ཁག་ཆེ་ནས་ཡོད་མ་རེད། རྣམ་དབྱེ་གཉིས་བཞི་བདུན་པ་དེ་གཉིས་ཚད་ཀ་གང་ཡང་རེད་ཡོད་མ་རེད། ད་འདི་ག་རེ་གི་རེད་བསྡད་ཡོད་རེད་ཟེར་ན། ར་ཟེར་མཁན་གྱི་ཚིག་འདི་ག་བ་ལ་བེད་སྤྱོད་བྱེད་ཀྱི་རེད་ཟེར་ན། ད་ང་དང་གི་ཚབ་ལ་ར་དེ་བེད་སྤྱོད་བྱེད་ཀྱི་ཡོད་རེད། ད་ང་དང་ཡོད་རེད་བ། ད་འདི་ཡང་སུམ་རྟགས་ནང་ལོགས་ལ་ཡོད་མ་རེད་བ། ཁ་ཡོད་མ་རེད། འོ་ཡ། ད་འདི་དཔེ་ཆ་ནང་ལོགས་ལ་ཐོན་བསྡད་ཀྱི་ཡོད་རེད་བ། ར་ཅིག་འདུག་ག། འདི་ད་ང་དང་གི་ཚབ་རེད། དོན་དག་མདོར་བསྡུས་ན་ག་ལབ་དགོས་རེད་ཟེར་ན། འདི་རིང་པོ་བྱས་ནས་མར་བཀྲམ་ན། བདག་ཅག་བསོད་ནམས་སྐལ་བ་དང་ལྡན་པ་ཡིན་ཟེར་དགོས་རེད། སྐལ་བ་དང་ལྡན་ལབ་ན་སྡེབ་སྦྱོར་ཏག་ཏག་འགྲིག་མ་སོང་ཨ། སྡེབ་སྦྱོར་འགྲིག་མེད་པ་ཡིན་ཙང་སྐལ་བ་དང་ལྡན་པ་ལ་སྐལ་བར་ལྡན་ཟེར་ནས་ར་དེ་གིས་ད་ང་དང་སྟོན་དགོས་རེད། ད་ངས་དཔེར་ན་ང་ཚོ་ཤེས་རབ་སྙིང་པོའི་ནང་ལ་ཡོད་རེད། ལྷ་དང་མི་དང་ལྷ་མ་ཡིན་དང་། ཨ་ནི། དྲི་ཟ་བཅས་པའི་རེད་ཤག། དྲི་ཟར་བཅས་པའི་རེད་ཤག། དྲི་ཟར་བཅས་པའི་རེད་དོ། དྲི་ཟར་བཅས་པའི་ལབ་ན་ག་ལབ་དགོས་རེད། དྲི་ཟ་དང་བཅས་པའི་ལབ་དགོས་རེད། ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟ་དང་བཅས་པའི་འཇིག་རྟེན་ཡི་རངས་པ་རེད། ར་ཅིག་སླེབས་ཀྱི་འདུག་ཨ། འོ་དེ་ར་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ད་ང་དང་གི་ཚབ་རེད། ད་ང་དང་གི་ཚབ་ལ་འོ་དེ་བེད་སྤྱོད་བྱེད་དགོས། ད་འདི་ཚོ་ཁ་ཡ་ཡོད་མ་རེད། ཕ་གི་སུམ་རྟགས་ནང་ལ་ཡོད་མ་རེད་བ། ཆ་ཚང་ང་ཚོ་སུམ་རྟགས་ནང་ལ་ཐོན་གྱི་ཡོད་མ་རེད། འོ་དེ་འདྲ་ཡིན་ཙང་ར་ང་འདི་ག་རེ་ཟེར་བ་རེད། འོ་དེ་འདི་རེད། ད་ང་དང་གི་ཚབ་དེ་རེད། འགྱུར་བཅས། འགྱུར་བཅས་ཟེར། འོ་ཡང་བསྐྱར་ངས་ཅིག་ལབ་གོ། སངས་རྒྱས་རྒྱལ་བ་རིན་པོ་ཆེ་ལ་ང་ཚོ་བསྟོད་པ་འདི་འདྲ་ཕུལ་འོང་དུས་ཙམ་པ་ལ། ལྷར་བཅས་སྲིད་ཞིའི་གཙུག་རྒྱན་ལབ་ཀྱི་དེ། ལྷར་བཅས་སྲིད་ཞིའི་གཙུག་རྒྱན། ལྷར་ལ་ད་ལྷ་ར་ལྷར་བྲིས་འདུག། ལྷ་ལ་ཡོད་རེད་ལབ་གོ་མ་རེད་ད་དེ་དུས། ལྷར་བཅས་ཟེར་དུས་ཙམ་པ་ལ། འགྲོ་བ་ལྷ་དང་བཅས་པའི་སྲིད་ཞིའི་གཙུག་རྒྱན་ལབ་གོ། ལྷར་བཅས། ལྷར་བྲིས་འདུག་ཨ། དེ་བྲིས་ན་མ་ཤེས། ལྷར་བཅས་ལབ་ཀྱི་འདུག་ཨ། ལྷར་བཅས། འགྲོ་བ་ལྷར་བཅས་སྲིད་ཞིའི་གཙུག་རྒྱན། དེ་ག་རེ་ལབ་དགོས་རེད་ཟེར་ན་ར་དེ་ད་ང་དང་རེད། དོན་དག་ག་རེ་ལབ་དགོས་རེད། ལྷ་དང་བཅས་པའི་ཟེར་དགོས་རེད། འོ་དེ་ད་ང་དང་ར་དེ་ད་ང་དང་གི་དོན་དག་རེད། འོ་དེ་ཐུགས་ལ་བཅངས་དགོས་རེད། བདག་ཅག་བསོད་ནམས་སྐལ་བར་ལྡན། བྲིས་སོང་། འོ་ཡ། ད་དེའི་གཞུག་གུ་དེ་ལ་ཇི་སྲིད་ཟེར་དུས་ད་གིན་ང་ཚོ་འགྲོ་ཚར་ཡིན། जब तक། ཇི་སྲིད་མཆོད་པ་བདག་བགྱིས་ན། ད་འདི། ད་ལྟ་ང་ཚོ་མ་ཤེས་རོ། འདི་དངོས་གནས་བྱས་ན་ས་ཡིན་ན་ཡག་ག་ཡོད་རེད། ད་འདི་དོགས་པ་རེད། ད་བཞག་ཞིག་ད་ལྟ་མ་བྱས་པ་ཞིབ་འཇུག་ཞིབ་འཇུག་འདྲ་བོ་བྱས་སོང་ན། ན་གི་དེ་གི་ཚིག་འདི་རྟག་པ་མཐའ་བཟུང་གི་དབང་དུ་བྱས་ནས་ན་དེ་བེད་སྤྱོད་བྱས་འོང་ན། དེ་གི་གོང་མ་གི་ཚིག་དེ་ལ་བྱ་ཚིག་དེ་ལ་འདས་པ་ཡིན་ན་ཡག་ག་ཡོད་རེད། ད་ཞིབ་འཇུག་བྱེད་ཨ། དེ་ཨ་ད་ངས་ཀྱི་ཁྱེད་རང་ཚོ་ལ་དཔེ་མཚོན་ཅིག་བཤད་གོ། དེའི་དབང་དུ་བྱས་ན་ལབ་དུས་བྱས་དེ་ག་རེ་བྲིས་འདུག། ཕ་ཡ་བཏགས་ཕྱ་ས་བྱས་བྲིས་ཀྱི་འདུག། ཕ་ཡ་བཏགས་ཕྱ་འགྲེང་བུ་བྱེ་ད་བྱེད་བྲིས་ཀྱི་འདུག། ས་བྱས་ས་དེ་བྲིས་ཀྱི་འདུག་ཨ། འདས་པ་དེ་བྲིས་ཀྱི་རེད། ན་དེ་བེད་སྤྱོད་བྱེད་ཡོང་དུས་དེའི་གོང་མ་གི་ཚིག་དེ་ལ་འདས་པ་དེ་བེད་སྤྱོད་བྱས་ན་ཡག་ག་ཡོད་རེད། ད་དེ་ཡོད་རེད། ད་དེ་ཚོ་རྙོག་དྲ་མ་བཤད་རེད་བ། འདི་ཡིན་འདྲི་བ་བྱེད། ཇི་སྲིད་མཆོད་པ་བདག་བགྱིས་ན། དེ་སྲིད་བཅོམ་ལྡན་བཞུགས་སུ་གསོལ་ཟེར་བ། ད་ངས་མཐའ་མ་དེ་དྲི་བ་མཐའ་མ་དེ་ཡིན་ད། བཞུགས་སུ་གསོལ། བཞུགས་སུ་གསོལ་བ་འདེབས་ཀྱི་ཡོད་ཟེར་ཡག་གི་ས་ཞབས་ཀྱུ་སུ་ཞིག་འདུག་བ། ད་དེ་ལ་དོན་ཨ་ཡིན། ལ་དོན་རེད་བ། ད་རྣམ་དབྱེ་གཉིས་བཞི་བདུན་པ་དེ་གཉིས་ཚད་ཀ་གང་རུང་ཅིག་མ་ཡིན་པའི་ཕྱིར། ད་ག་རེ་ཡིན་ད། ཡ། དང་པོ་དང་པོ་མ་བསྡད་དགོས་རེད་བ། ཡ། རྣམ་དབྱེ་གཉིས་པ་ཡིན་པར་ཐལ་མ་ཡིན་པར་ཐལ། རྣམ་དབྱེ་གཉིས་པ་མ་ཡིན། འོ་ཡ། ད་རྣམ་དབྱེ་བཞི་པ་ཨ་ཡིན་མ་ཡིན། ཨ་མ་ཡིན། རྣམ་དབྱེ་བདུན་པ་ཨ་ཡིན་མ་ཡིན། མ་ཡིན། དེ་གཉིས་ཨ་ཡིན། མ་ཡིན། ཚད་ཀ་ཨ་ཡིན་ཟེར་ནས་མ་ཡིན། ཨ་ནི་ག་རེ་ཆགས་ཟེར་ནས། ཚད་ཀ་ཡིན། ཨོ། ཚ་བོ་ལགས་སོ་ཁྱོད། དེ་འདྲའི་ལབ་པར་བློ་ཁོག་ཆེ་སུ་བྱས་ན་རྣམ་དབྱེ་བཞི་པ་རེད་དེ་ཡོད་རེད་བ། ཁོ་མིན་ཟེར་ནས་མིན་ཤག་ཤག་འགྲོ་ཤག་ཡ་ཞོག་ཚ་བོ་དཔེ་འགྲོ་གི་ད་གི་ཚ། ཨོ་སྤྱང་པོ་འདུག་དེ་འདྲའི་བློ་ཁོག་ཆེ། སོ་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 གི་བསམ་བློ་དེ་ལ་སོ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 ་གི་ཡིད་ཆེས་དགོས་རེད། རྣམ་དབྱེ་བཞི་པ་རེད་དེ་ཡོད་རེད་ད། གཉིས་པ་མ་ཡིན། བཞི་པ་མ་ཡིན་ལ་ར་མིན་མིན་སུ་འགྲོ་ཡ་ཆོག་ཨོ་ཡ་རྣམ་དབྱེ་བཞི་པ་རེད་དེ་ཡོད་རེད། རེད་དོ། ག་ཟེར་ན་བཅོམ་ལྡན་འདས། རྣམ་དབྱེ་བཞི་པ་ཡིན་ན་ད་བྱ་བ་དང་པོ་བྱ་བ་གཉིས་འདུག་ཨ། གསོལ་ཟེར་དུས་གསོལ་བ་འདེབས་པ་རེད་བ། གསོལ་བ་འདེབས་ཀྱི་ཡོད། སུ་ལ་གསོལ་བ་འདེབས་ཀྱི་ཡོད་རེད། བཅོམ་ལྡན་འདས་ལ་གསོལ་བ་འདེབས་ཀྱི་ཡོད། ག་རེ་གི་ཆེད་དུ་གསོལ་བ་འདེབས་ཀྱི་ཡོད་རེད། ཨོ་བཞུགས་ཡས་ཀྱི་ཆེད་དུ་གསོལ་བ་འདེབས་ཀྱི་ཡོད། ཁྱེད་རང་འདི་བ་ལ་ཡ་རྒྱུན་རིང་པོ་བཞུགས་ཡས་ཀྱི་ཆེད་དུ་ཨ་ནི་གསོལ་བ་འདེབས་ཀྱི་ཡོད་ཟེར་དུས་བཞུགས་སུ་གསོལ་རྣམ་དབྱེ་བཞི་པ་ཆགས་སོང་། ཨོ་དེར་བཞུགས་སུ་གསོལ་ལབ་ན་རྣམ་དབྱེ་བཞི་པ་ཆགས་བསྡད་ཡོད་རེད། གཤེགས་སུ་གསོལ། བཞུགས་སུ་གསོལ་ཡོད། རྣམ་དབྱེ་བཞི་པ་ཆགས་བསྡད་དོ། འོ་འདི་འདྲའི་བྱས་ནས་སྦྱང་དགོས་རེད། དེ་ནས་ཡིན་ན་བྲོ་བ་ཡོད་རེད་བ། ད་འདི་གསལ་པོ་ཅིག་ཆགས་སོང་ཨ། དེ་འདྲ་ཡིན་ཙང་ད་འདི་ནང་ལོགས་ལ་དོན་དག་རྡོག་རྡོག་ལ་ཨ་ནི། དང་པོ་དང་གཉིས་པ་གཉིས་ལོགས་ཀ་ཅིག་སྦྱང་། འདི་གཉིས་དེ་ལོགས་ཀ་སྦྱང་དགོས་རེད། བཅོམ་ལྡན་འདིར་ནི་བྱོན་པ་ལེགས་ཟེར་ན་ག་རེ་ཟེར་དགོས་རེད། བཅོམ་ལྡན་ཟེར་ན་ཡང་འདྲ་འདུག་བླ་མ་ཁྱེད་རང་ས་ཆ་འདི་ལ་ཕེབས་པ་དེ་ལ་ཡ་ནི་ཧིན་དི་སྐད་ཀྱི་སྭ་ག་ཏ་རེད། ཝེལ་ཀམ་ཡིན། རེད་བ། ཨ་ནི་ཝེལ་ཀམ་ཡོད། ཨ་ནི་བྱོན་པ་ལེགས། ཨ་ནི་ཁྱེད་རང་ཕེབས་པ་དེ་གིས་ཨ་ནི་ང་ཚོ་ག་རེ་ཡོང་གི་འདུག་ཟེར་ན། བདག་ཅག་བསོད་ནམས་སྐལ་བར་ལྡན། ང་ཚོ་རྦད་དེ་བསོད་ནམས་ཆེན་པོ་གང་ཡིན་ཟེར་ན། གང་ལ་ཕེབས་པ་དེ་གིས་ས་གནས་དེ་ལ་བྱིན་གྱིས་བརླབ་ཀྱི་ཡོད་ཡིན་ཙང་། ས་གནས་དེ་ལ་ཕེབས་པ་དེ་ང་ཚོ་དཔེ་བསོད་ནམས་ཆེན་པོ་ཡིན། ད་ལྟ་ང་ཚོ་དབྱིན་ཇི་ནང་ལོགས་ལ་དེ་ལབ་ཀྱི་འདུག་བ། It's my great honor to be with you. ཟེར་གྱི་འདུག་འདི་འདུག་བ། དེ་ལ་ཚིག་གཉིས་བེད་སྤྱོད་བྱེད་དང་། ང་ཁྱེད་རང་མཉམ་དུ་བསྡད་ར་དཔེ་སྐྱིད་པོ་བྱུང་སོང་ལབ་ན། I'm very pleased to be with you. རེད་བ། ང་I'm very pleased to share a stage, same stage with you. ང་དཔེ་སྡིངས་ཆ་གཅིག་ཁྱེད་རང་མཉམ་དུ་ལ་བཏང་ཡ་རག་དེ་ང་དགའ་པོ་འདུག་ཅིག་ལབ་ཡོད་དོ། It's my great honor and privilege to share the same stage with you ཟེར་དུས་ཙམ་པ། ཁྱེད་རང་མཉམ་དུ་བཏང་ཡ་རག་པ་དེ་ངའི་བསོད་ནམས་ཆེན་པོ་དང་ང་དགའ་ཚོར་བྱེད་དགོས་དང་ངས་སྤོབས་པ་བྱེད་ཡ་ཅིག་རེད་ཟེར་དུས་ཙམ་པ་ལ་དེ་ལབ་དགོས་རེད་བ། བདག་ཅག་བསོད་ནམས་སྐལ་བར་ལྡན། ད་ང་ཚོ་དཔེ་བསོད་ནམས་ཆེན་པོ་ཡིན། ང་ཚོ་འདི་རེད་བ། འདིའི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ཕེབས་ཡོད་རེད་ལབ་ན། ང་ཚོ་དཔེ་སྤོབས་པ་བྱེད་ཡ་དང་བསོད་ནམས་བྱེད་ཡ་འདྲ་ཅིག་མ་རེད། རྒྱལ་བ་རིན་པོ་ཆེ་ཕེབས་མྱོང་ཡོད་རེད། ཨ་ནི་བཞུགས་མྱོང་ཡོད་རེད་ལབ་དུས་དཔེ་བཞུགས་ཡོད་རེད། རེད་བ། འོ་དེ་འདྲ་ཡིན་ཙང་བདག་ཅག་བསོད་ནམས་སྐལ་བར་ལྡན་པ་ཡིན། ད་འདི་འོག་གི་ཚིགས་བཅད་དེ་ག་རེ་རེད་ལབ་དུས་ཙམ་པ་ལ། ཇི་སྲིད་མཆོད་པ་བདག་བགྱིད་ན། དེ་སྲིད་བཅོམ་ལྡན་བཞུགས་སུ་གསོལ། ད་འདིའི་ནང་ལ་ཁ་སང་ང་ཚོ་དྲི་བ་བཏང་སྟངས་ནི། བྱ་ཚིག་ག་ཚོད་འདུག་འདི་ནང་ལ། འོག་མ་དེ་གཉིས་ནང་ལ། ཇི་སྲིད་མཆོད་པ་བདག་བགྱིད་ན། དེ་སྲིད་བཅོམ་ལྡན་བཞུགས་སུ་གསོལ། བྱ་ཚིག་ག་ཚོད་འདུག་དང་པོ་དང་པོ། ཨ་ལས། ད་འདི་ཀློག་དུས་ཙམ་པ་ལ་མཆོད་པ་ཀློག་གི་ཡོད་པས་མཆོད་པ་ཀློག་གི་ཡོད། མཆོད་པ་ཟེར་མཁན་དེ་བྱ་ཚིག་རེད་མིང་ཚིག་རེད། ཨོ་ཡ། ད་ངས་ཡང་བསྐྱར་དྲི་བ་བཏང་གོ། ཨོཾ་ག་རཏྣ་བཛྲ་ན་རོ་འགྲོ་བ། དེ་འགྲོ་བ་ལབ་ན་མིང་ཚིག་རེད་བྱ་ཚིག་རེད། འགྲོ་བ་ལབ་ན་མིང་ཚིག་རེད་བྱ་ཚིག་རེད་ནི། ད་ལབ། ཨོཾ་ག་རཏྣ་བཛྲ་ན་རོ་འགྲོ་བ། ཨའོ་ཁ་ན་རོ་ཁོ་ར་འཁོར་བ། ད་འདི་ལ་གཉིས་ཡོད་རེད་བ། ད་ངས་ཀློག་པར་ད། འགྲོ་བ། འགྲོ་བ་ལབ་ན་མིང་ཚིག་རེད་བྱ་ཚིག་རེད། འགྲོ་བ་ལབ་ན་མིང་ཚིག་རེད་བྱ་ཚིག་རེད། བྱ་ཚིག་གཉིས་ཀ་བྱ་ཚིག་རེད། འགྲོ་བ་སེམས་ཅན་ཐམས་ཅད་ལབ་ན་འགྲོ་བ་དེ་ག་རེད། མིང་ཚིག་རེད། འགྲོ་བ་སེམས་ཅན་ཐམས་ཅད་འགྲོ་བ་ལབ་ན་མིང་ཚིག་རེད་བ། འཁོར་བ་ལབ་ན་མིང་ཚིག་རེད་བ། འགྲོ་བ་ལབ་ན་བྱ་ཚིག་རེད་བ། འཁོར་བ་ལབ་ན་བྱ་ཚིག་རེད་བ། དེ་འདྲ་ཡིན་པ་ནང་བཞིན། མཆོད་པ་ལབ་ན་མིང་ཚིག་རེད་བྱ་ཚིག་རེད། མིང་ཚིག་རེད་འདི་ནང་ལ། འདི་ནང་ལ་མིང་ཚིག་རེད། མཆོད་པ་ལབ་ཡས་འདི། འདི་ནང་ལ། འདི་ག་ཡིན་ཟེར་ན་ཀློག་དུས་ཙམ་པ་ལ་ཇི་སྲིད་མཆོད་པ་བདག་བགྱིད་ན་ཀློག་གི་མ་རེད། ཇི་སྲིད་མཆོད་པ་བདག་བགྱིད་ན། མཆོད་པ་ཕུལ། མཆོད་པ། ལབ་དུས་ཙམ་པ་ལ་མིང་ཚིག་རེད་ཡ། འོ་ཡ། ད་འདི་ནང་ལོགས་ལ་བྱ་ཚིག་གཙོ་བོ་གཅིག་ག་རེ་སླེབས་ཀྱི་འདུག་བགྱིད་བྱས། དེའི་གཞུག་གུ་དེ་ལ་བཞུགས་བྱས། དེའི་གཞུག་གུ་དེ་ལ་གསོལ་བྱས་ནས་བྱ་ཚིག་གཙོ་བོ་གསུམ་སླེབས་ཀྱི་འདུག་ཨ། འོ་ཡ། ད་འདིའི་ནང་ལོགས་ལ་ཨ་ནི་བྱ་ཚིག་གཙོ་བོ་གསུམ་སླེབས་ཀྱི་ཡོད་དེ། བྱ་ཚིག་གསུམ་སླེབས་ཀྱི་ཡོད་པ་ཡིན་དུས་དེའི་ནང་ལ་བྱ་ཚིག་གཙོ་བོ་དེ་ག་འདི་ཡིན་ས་རེད་ཁྱོད་ཚོ་བྱས་ན། གསོལ་དེ། རེད་པས། གསོལ་དེ་འདྲ་པོ་འདུག་ཨ། ཨ་ནི་གསོལ་བ་བཏབ་ཀྱི་ཡིན། ཡ། འདི་སླེབས་ན་ང་ཚོ་དྲི་བ་བཏང་དགོས་ལ་ནི་ཧ་གོ་རེད་བ། གསོལ་བ་བཏབ་ཀྱི་ཡོད། གསོལ་བ་བཏབ་ཀྱི་ཡོད། སུ་ལ་གསོལ་བ་བཏབ་ཀྱི་ཡོད་ཟེར་ན། བཅོམ་ལྡན་ལ། བཅོམ་ལྡན་འདས་ལ་གསོལ་བ་བཏབ་ཀྱི་ཡོད། ག་རེ་གི་ཆེད་དུ་གསོལ་བ་བཏབ་ཀྱི་ཡོད་ཟེར་ན། ཡུན་རིང་པོ་བཞུགས་ཡ་གི་ཆེད་དུ་གསོལ་བ་བཏབ་ཀྱི་ཡོད། ག་རེ་ག་འདྲས་བྱས་ནས་ག་རེ་བྱས་ན་བཞུགས་ཡ་གི། ང་ཚོས་ཀྱི་ག་རེ་བྱས་ནས་བཞུགས་ཀྱི་རེད་ཟེར་ན། ང་ཚོས་ཀྱི་མཆོད་པ། ང་ཚོས་ཀྱི་མཆོད་པ་དེ་ཕུལ་གྱི་ཡོད་པ་ཡིན་དུས། མཆོད་པ་ཕུལ་བའི་གི་མཆོད་པ་ཇི་སྲིད་ཕུལ་བ་དེ་སྲིད་ཀྱི་བར་དུ་ཁྱེད་རང་བཞུགས་རོགས་གྱིས། བཞུགས་རོགས་གྱིས་ཟེར་ནས་ཨ་ནི་གསོལ་བ་བཏབ་ཀྱི་ཡོད་ཟེར་ནས་ལབ་དུས་དེ་ཕལ་ཆེར་རེད་དོ། འོ་དེ་འདྲ། ད་འདྲ། འོ་དེ་འདྲའི་བྱས་ནས་ཤོ་ལོ་ཀ་གཅིག་གི་ནང་ལོགས་ལ་འདུག་བྱས་ནས་སུམ་རྟགས་ཀྱི་འགྲོ་སྟངས་དང་ཆ་ཚང་སྦྱངས་འགྲོ། ད་ག་རེ་བྱེད་དགོས་རེད་ཧ་གོ་ཡ། ད་ག་རེ་བྱེད་དགོས་རེད་ཟེར་ལབ་ན། རྐུ་མ་རྒྱག་དགོས་རེད་ད། ད་འདི་འདྲའི་ནང་ལོགས་ནས་ཚིག་ཏོག་ཙམ་ཏོག་ཙམ་བཅུག་ནས། བཅོམ་ལྡན་འདིར་ནི་བྱོན་པ་ལེགས་ཟེར་དེ་ལ་དང་པོ་དང་པོ་སི་ཊར་ཊིང་འགོ་བཙུགས་ཀྱི་ཡོད་ན། ཨ་ནི་བླ་མ་མཆོག་ནི་བྱོན་པ་ལས། ཨ་ནི་བདག་ཅག་བསོད་ནམས་སྐལ་བར་ལྡན་ཟེར་དེ་ལ་བདག་ཅག་བསོད་ནམས་ཨ་ནི་གཞན་པ་ཚིག་གཞན་པ་དེ་འདྲ་བཅུག་ཡ་ཡོད། ཨ་ནི། འོ་ཅག་ཨོ་ཁེ། ཨོ་ཁེ། འོ་ཅག་བསོད་ནམས་སྐལ་བར་ལྡན། ཇི་སྲིད་མཆོད་པ་བདག་བགྱིད་ན་ཟེར་དེ་ལ་གཞན་པ་བཅུག་ཡ་ཡོད། ཨ་ནི། ཇི་སྲིད། ཨ་ནི། ཇི་སྲིད་ག་ཟེར་བ་རེད། ད་མཆོད་པ་ཕུལ་ཡ་གི་མཆོད་པ་བདག་བགྱིད་ན་ཟེར་ཡ་གི་ཚབ་དེ་ལ་གཞན་པ་ཞིག་བཅུག་ཡ། ཇི་སྲིད། ད། ཨ་ནི་བླ་མ་མཆོག་འདི་བ་ལ་ཕེབས་པ་དེ་ང་ཚོ་བསོད་ནམས་ཆེན་པོ་ཞེ་པོ་ཅིག་ཚོགས་སོང་། ཇི་སྲིད་ང་ཚོས་ཀྱི་ཁྱེད་རང་ལ་ཡ་ཨ་ནི་དད་པ་བྱེད་པ། ཇི་སྲིད་དད་པ་བདག་བགྱིད་ན་མཆོད་པ་གི་ཚབ་ལ། ཇི་སྲིད་དད་པ་བདག་བགྱིད་ན་དེ་སྲིད་བླ་མ་བཞུགས་སུ་གསོལ་ཟེར་ཡ་འདྲ་བོ། དེ་འདྲས་ཏོག་ཙམ་ཏོག་ཙམ་བརྗེ་པོ་བརྒྱབ། ཨ་ནི་གཞན་པ་ཚོ་ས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 ོ་བཅུག་གི་བཅུག་གི་བྱས། འདུག་སེ་ད་རྐུ་མ་རྒྱག་གི་རྒྱག་གི་སྦྱང་དགོས་རེད། རེད་བ། འོ་ཡ་ད་འགྲིག་རེད། ད་འགྲིག་པ་བྱས་རེད་བ། འོ་འདུག་སེ་ནས་སྦྱང་དགོས་རེད། ད་ག་ཚོད་ཆགས་སོང་། ད་འདི་ཏོག་ཙམ་ཞིག་འདུག་སྐར་མ་15་ཞིག་འདུག་ཨ། འོ་ཡ། ད་ཕལ་ཆེར་ཕལ་ཆེར་འདི་འགྲིག་པ་བྱས། ཨ་ཡ། འོ་ད་འགྲིག་རེད། ད་འགྲིག་རེད། ད་དེ་འདྲས་ཡིན་ཙང་ཟེར། ད་ངས་ཁྱེད་རང་ཚོ་གི་ཨ་ནི་དཔེ་ཆ་ནང་ལོགས་ནས་ངས་ཁ་ཤས་ཁ་ཤས་ཤིག་སྟོན་དགོས་རེད་བ། ཡ་སྐར་མ་15་ཞིག་དེའི་སྦྱོང་བརྡར་བྱེད་ཀྱི་ཡིན་ད། ཨ་ནི་དེའི་གི་རྗེས་ལ་ཚོགས་ཐེངས་གཉིས་པ་དེའི་ནང་ལོགས་ལ་ང་ཚོ་རྦད་དཔེར་བརྗོད་བྲིས་ཡ་ཡིན། ཡ། ད་ངས་ཚིག་ཁ་ཤས་ཁ་ཤས་ཁྱེད་རང་ཚོ་ལ་ཕྲད་ག་རེ་ག་རེ་རེད་མིན་ངོས་འཛིན་བྱེད་བཅུག་ཡ་ཡིན་ད་རེད་བ། ཡ་ཡ། ད་ཡིན་ད། ད་ཚིག་ག་རེ་སྐྱོར་ག་ང་ཚོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་རེད་བ། ད་མ་རེད་བྲིས་མི་དགོས་བྱས་ཁ་ཐུག་ཡིན་ད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡ་དེ་གི། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཞེས་པའི་ལ་དེ་རྣམ་དབྱེ་གཉིས་ཞུགས་བདུན་པ་དེ་ཉིད་ཚིག་རྐང་གང་རུང་མ་ཡིན་པའི་ཕྱིར། ག་རེ་ཡིན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་སྐྱབས་སུ་མཆི། ད་དཀོན་མཆོག་གསུམ་ལ་སྐྱབས་སུ་མཆི་ཞེས་པའི་ལ་དེ་རྣམ་དབྱེ་གཉིས་པ་མ་ཡིན། བཞི་པ་མ་ཡིན། བདུན་པ་མ་ཡིན། དེ་ཉིད་མ་ཡིན། ཚིག་རྐང་མ་ཡིན་པའི་ཕྱིར། ག་རེ་ཡིན། རྣམ་དབྱེ་ག་རེ་ཡིན། ཚིག་རྐང་ཨ་ཡིན། མ་ཡིན། དེ་ཉིད་ཨ་ཡིན། མ་ཡིན། རྣམ་དབྱེ་བདུན་པ་གཏན་ནས་ཨ་ཡིན། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། རྣམ་དབྱེ་བདུན་པ་ཨ་ཡིན། མ་ཡིན། ད་ག་རེ་ངེས་སོང་། གཉིས་པ་དང་བཞི་པ་ངེས་སོང་ཨ། ད་གཉིས་པ་མ་ཡིན་བཞི་པ་མ་ཡིན་པའི་ཕྱིར། ད་ག་རེ་ཡིན་ད་ལབ། བཞི་པ་ཡིན་པས། འོ་ཡ། ད་འདི་ལ་འདོད་ཚུལ་མི་འདྲ་བ་གཉིས་ཡོད་རེད་བ། བསམ་བློ་བཏང་ས་ཁོ་རང་ལོགས་ཀ་ལོགས་ཀ་རེད་བ། དཀོན་མཆོག་གསུམ་ལ་སྐྱབས་སུ་མཆི་ལབ་དུས་ཙམ་པ་ལ། ང་ཚོ་ད་རྗེ་རིན་པོ་ཆེ་གིས་ང་ཚོ་ཤེས་བཞིན་ལ་ཕྱག་འཚལ་ལོ་ཟེར་དེ་རྣམ་དབྱེ་ག་ཚོད་རེད་ལབ་ཤག་གསེར་ཕྲེང་ནང་ལ། ད་ལབ། གཞུང་ས་ལྟ་ཚར་ན། ཤེས་བཞིན་ལ་ཕྱག་འཚལ་ལོ་ཡོད་ཨ། འོ་ཡ། ཤེས་བཞིན་ལ་ཕྱག་འཚལ་ལོ་ཞེས་པ་དེ་གསེར་ཕྲེང་གི་ནང་ལོགས་ལ་རྣམ་དབྱེ་ག་ཚོད་ཡིན་ལབ་ཡོད་རེད། རྣམ་དབྱེ་བཞི་པ་ཡིན་གསུངས་ཡོད་རེད་བ། གསེར་ཕྲེང་གི་ནང་ལོགས་ལ་དེ་ཡང་དཔེ་ཚིག་འདི་འདྲས་ལབ་ཡོད་བ། ཞིང་གི་ཆེད་དུ་ཆུ་འདྲེན་པ་ལ་ཞིང་ལ་ཆུ་འདྲེན་ཞེས་པ་ལྟར། ཨ་ནི་དགོས་ཆེད་ཀྱི་བཞི་པའོ་ཞེས་ནས་ཤེས་བཞིན་ལ་ཕྱག་འཚལ་ལོ་ཟེར་ཡ་དེ་རྣམ་དབྱེ་བཞི་པ་ལ་བཞག་ཡོད་བ། ཤེས་བཞིན་ལ་ཕྱག་འཚལ་ལོ་ཟེར་ཡ་དེ་རྣམ་དབྱེ་བཞི་པ་ཡིན་ན། དཀོན་མཆོག་གསུམ་ལ་སྐྱབས་སུ་མཆི་ཟེར་ཡ་དེ་ག་རེ་ཆགས་འགྲོ་རེད། རྣམ་དབྱེ་བཞི་པ་ཆགས་འགྲོ་ར། འོ་ཡ་དེ་རེད། ཡང་ཁ་ཤས་ཀྱིས་དེ་རྣམ་དབྱེ་གཉིས་པ་ཡིན་ཟེར་གི་རེད། ད་དེ་ཚོ་ད་ག་སེ་རྩོད་རྒྱག་ཡ་དེ་མ་རེད། ད་ཡང་འདི་ད་གིན་གྱི་སྐད་ཆ་ནང་བཞིན་མ་རེད། དཔེ་ཆ་ལ་བསམ་བློ་བཏང་ཡ་ཡོད་རེད། རང་རྒྱུ་སྐྱབས་དང་འབྲས་སྐྱབས་གཉིས་ཡོད་མ་རེད། རེད། སྐྱབས་ནང་ལོགས། འབྲས་སྐྱབས་སུ་གྱུར་པའི་དཀོན་མཆོག་གསུམ་ལ་སྐྱབས་སུ་མཆི་གི་ཡོད་ན། རྣམ་དབྱེ་ག་ཚོད་རེད་ཟེར་ན་བཞི་པ་ཆགས་བསྡད་ཡོད་རེད། རྒྱུ་སྐྱབས་ཀྱི་དབང་དུ་བྱས་ནས་དཀོན་མཆོག་གསུམ་ལ་སྐྱབས་སུ་མཆི་ལབ་ཀྱི་ཡོད་ན་རྣམ་དབྱེ་གཉིས་པ་ཆགས་བསྡད་ཡོད་རེད། ཁོ་བསམ་བློ་བཏང་ས་ལོགས་ཀ་ཡོད་རེད་བ། རྒྱུ་སྐྱབས་དང་འབྲས་སྐྱབས་ཀྱི་ཁྱད་པར་ཡོད་རེད། རེད་བ། འོ་དེ་རེད། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཞེས་པའི་བར་དུ་ཞེས་པའི་དུ་དེ་ག་རེད་ད་ལབ། ཡ། ལ་དོན་ཡིན་ན་རྣམ་དབྱེ་གཉིས་ཞུགས་བདུན་པ་དེ་ཉིད་ཚིག་རྐང་གང་ཡིན་མ་ཡིན་པའི་ཕྱིར། གཉིས་པ་ཨ་ཡིན། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། ཡ། རྣམ་དབྱེ་གཉིས་པ་ཨ་ཡིན། བཞི་པ་ཨ་ཡིན། བདུན་པ་ཨ་ཡིན། དེ་ཉིད་ཨ་ཡིན། དེ་ཉིད་ཨ་ཡིན། ཚེ་ཀ་ཨ་ཡིན། མ་ཡིན། ཡ། དེ་ཉིད་མ་ཡིན། ཚེ་ཀ་མ་ཡིན་པའི་ཕྱིར། ག་རེ་ཡིན། ཚེ་སྐབས་རེད་དོ། ཐག་ཚད་ཏག་ཏག་རེད་དོ། བྱང་ཆུབ་བར་དུ། དུས་ཚོད་སྟོན་གྱི་འདུག་དུས་ཚོད་སྟོན་གྱི་ཡོད་ཙང་ཚེ་སྐབས་རེད་བ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། འོ་དེ་འདྲ་བྱས་ནས་བསམ་བཏང་། ཡ་ད་དུང་ཡང་བསྐྱར་གཅིག་ངེད་ཀྱིས་གཅིག་བཏང་ང་། ཡ་ཡ། ཡ་བྱང་ཆུབ་བར་དུ་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་དེ་ད་འགྲིག་གི་འདུག་ཞེ་དྲག་ཞེ་དྲག་དཀའ་ལས་ཁེལ་ཡོད་མ་རེད། ད་ངས་ཁྱེད་རང་ཚོ་ལ། ད་དཔེ་ཆའི། ང་ཚོ་རྗེས་ལ་དཔེ་བརྗོད་བྲིས་ན་འགྲིག་ས་རེད། ད་ཡང་། ཨོ་ཡ། ད་ངེད་ཀྱིས་ཚིག་ག་རེ་སྐྱོར་ག་ཡང་མིན་ན་ཁྱེད་རང་ཚོས་ཚིག་ཅིག་སྐྱོར་གས། ངེད་ཀྱིས་ཁྱེད་རང་ཚོ་ལ་རན་པོ་དེ་ག་འདི་ཡོད་མེད་དྲན་གི་མི་འདུག་ཡ། ཁྱེད་རང་ཚོ་གིས་ཚིག་ཅིག་སྐྱོར་དང་། ཚིགས་བཅད་ཅིག་ཨ་ཡ་ཨ། ཨོ་ཁེ། ད་མེད་ན་ཡང་། རྒྱལ་བ་བྱམས་པ་མགོན་པོའི་ཞབས་དྲུང་དུ་སྐྱེ་བར་ཤོག་ད་དེ་འདྲ་བའི་རྗེས་ལ་ཆ་མཚོན་ན་རྒྱལ་བ་བྱམས་པ་མགོན་པོའི་ཞབས་དྲུང་དུ་སྐྱེ་བར་ཤོག་ཞེས་པའི་དུ་དེ་ག་རེ་བཞག་ན་མེད། ཧ་ལམ། དེ་བསམ་ན་བསམ་བློ་བཏང་དགོས་རེད་ད། རྒྱལ་བ་བྱམས་པ་མགོན་པོའི་ཞབས་དྲུང་དུ་སྐྱེ་བར་ཤོག་ལབ། རྣམ་དབྱེ། ག་རེ་ཤ་ད་བསམ་བློ་བཏང་ནས་ལ་ད་ག་སེ་ལབ་ཡ་ཡོད་མ་རེད་ད། བསྒྲིམས་ནས་བསམ་བློ་བཏང་ནས་ལབ་དགོས་ར། ཨོ་གཉིས་པ་ཡིན་ན་གཉིས་པ། བཞི་པ་ཡིན་ན་བཞི་པ་ཡིན། ཚེ་སྐབས་ཡིན་ན་ཚེ་སྐབས། ག་རེ་ཡིན་བསམ་བློ་ཞིག་བཏང་ནས་ལབ་དགོས་རེད་མ་གཏོགས། རྒྱལ་བ་བྱམས་པ་མགོན་པོའི་ཞབས་དྲུང་དུ་སྐྱེ་བར་ཤོག་ད་ངས་ལས་སླ་པོ་ཅིག་ལབ་དགོས། རྡོ་རྗེ་གདན་དུ་སླེབས་པར་ཤོག་ལབ་ན་ག་རེ་བྱ་ནི། རྡོ་རྗེ་གདན་དུ་སླེབས་པར་ཤོག་ལབ་ན་ག་རེ་བྱ། གཉིས་པ་རེད་དོ། རྒན་གྱི་ས་ལ་སླེབས་པར་ཤོག་ལབ་ན་ག་རེ་བྱ། རྒན་གྱི་དྲུང་ལ་སླེབས་པར་ཤོག་ལབ་ན་ག་རེ་བྱ། རྒྱལ་བ་བྱམས་པ་མགོན་པོའི་དྲུང་དུ་སླེབས་པར་ཤོག་ལབ་ན་ག་རེ་བྱ། གཉིས་པ་རེད་དོ་ཨ་ནི། འདུག་སེ་མར་བསྒྲིམས་བཞག་ན་ད་ག་རེད་བ། ད་སེ་བཏང་དུས་ཙམ་པ་ལ་ང་ཚོ་འདུག་སྒྲིམ་གི་ཡོད། ཚག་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 འོ་དེ་གཉིས་པ་རེད་དོ། འོ་འདུག་བསམ་བློ་བཏང་ནས་འགྲོ་ཡ་རེད་ད། ཡ་ཡ། ད་ངས་མཐའ་མ་དེ་གཅིག་ལབ། ཨ་ནི་ང་ཚོ་སྟོང་པ་བཞག་བ། ཡ། ཡ་མཐའ་མ་དེ་ག་རེ་ལབ་དགོས་འདུག་ཟེར་ན། ཡ་ཡ། མཐའ་མ་དེ་ག་རེ་ལབ་ག་ན། ཨོ། ཁྱོད་ཚོ་འདི། ངས་ཁྱེད་རང་ཚོ་ལ་རན་པོ་ག་འདྲ་ཡོད་ཧ་གོ། སྤུ་གུ་ཆུང་ཆུང་ཡང་མང་པོ་ཡོད་ར། དེ་གི། ཡང་དཔེར་ན་སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ་ལབ་ན། ཡ་འདི་གྲངས་ངེས་ག་ཚོད་ཡོད་རེད། ཁྱོད་ཚོ་གྲངས་ངེས་ལྟ་ཚར་ངེས། གྲངས་ངེས་ཨོ་ཙི་ལྟ་ཚར་ངེས། ཁ་ཤས་ཁ་ཤས་ད་མ་འོང་བ་རེད། གཞན་པ་ལབ་དགོས་འདུག་གཞན་པ་འོ་ནས་ལབ་དགོས་ར། འོ་ཡ། ད་ཚིག་གཞན་པ་ཞིག་ལབ་དགོས་རེད་ད། ཡ་ཚིག་གཞན་པ་ཞིག་ལབ་པ་ཡིན་ན། ཨོ་ཡ། ད་ཚིག་གི་ལས་སླ་པོ་ཅིག་ལབ་དང་། ཁྱེད་རང་ཚོ་ལབ་ན་ཡག་ས་རེད། ངེད་ཀྱི་སྤུ་གུ་ཆུང་ཆུང་གི་ཚིག་དེ་དྲན་མ་སོང་། ཡ། ཡང་མིན་ན་ངས་དགའ་ལྡན་ལྷ་བརྒྱ་གི་ཚིག་ཅིག་ཐོག་ནས་འགྲོ་བཞག་གོ། ཡ། ཡ། ད་དགའ་ལྡན་ལྷ་བརྒྱ་གི་ཚིག་གཅིག་གི་ཐོག་ནས་འགྲོ་ཡ་ཡིན་ན། ཨ་ནི་ཨོ་ཡ། ཨོ་ཡ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་ཨ་ནི་སྙིང་གར་པདྨའི་སྟེང་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། ད་དེ་ཡིན་ད། ད་དེའི་ནང་ལ་དང་པོ་དེ་ཡིན་ད། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། འདི་ནང་ལ་ཕྲད་དམིགས་བསལ་གང་ཡང་མི་འདུག་བ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྙིང་ག་བདག་གི་སྙིང་ག་ལབ་ཡ་དེ་ག་གི་གུ་གི་དེ། ཨ་ནི་ཡིད་ལྡན་གྱི་ཕྲད་ག་རེ་ཟེར་མཁན་དེ་རེད། འབྲེལ་སྒྲ་མ་ཡིན་བྱེད་སྒྲ་མ་ཡིན་པའི་ཕྱིར། བདག་གི་སྙིང་ག་བདག་གི་སྙིང་ག་ཞེས་པའི་གི་དེ་རེད་ད། བློ་ཡུལ་དུ་ཆགས་ཀྱི་འདུག་ཡ་འབྲེལ་སྒྲ་རེད་བ། འབྲེལ་སྒྲ་མ་ཡིན་པར་ཐལ། འབྲེལ་སྒྲ་གི་དེ་ལ་དབྱེ་བ་མང་པོ་ཡོད་རོ། དབྱེ་བ་ག་རེ་ཟེར་མཁན་དེ་རེད་ཤག་བདག་གི་སྙིང་ག་ལབ་ན། ད་ག་དུས་ཡིན་ན་ཡང་ངའི་ལག་པ་ལབ་ཡ་དེ་འདྲ་སྦྱངས་བསྡད་ཡོད་ཨ། ད་དེ་ཚོ་གང་ཕར་འགྲོ་བར་ད། རེད་བ། ཡ་བདག་གི་སྙིང་ག་ཅེས་པའི་ག་གི་གུ་གི་དེ་འབྲེལ་སྒྲ་མ་ཡིན་པར་ཐལ། འབྲེལ་སྒྲ་གི་འཇུག་ཡུལ་མང་པོ་ཅིག་ཡོད་པའི་ནང་ལོགས་ནས་ག་རེ་ཟེར་མཁན་དེ་རེད། རྒན་ངག་བློ་བཟང་འདི་འདྲ་བྱེད་ད་ར། འདི་འདྲ་བྱེད་རེད། ཡ་འབྲེལ་སྒྲ་ག་རེ་ཟེར་མཁན་དེ་རེད། འབྲེལ་སྒྲ་ག་རེ་ག་རེ་ཡོད། ཨ་ལས་ཐོན་པ་ཁྱེད་རང་ཚོ། ཡན་ལག་དང་ཡན་ལག་ཅན་གྱི་འབྲེལ་བ། ཡན་ལག་དང་ཉིང་ལག་གི་འབྲེལ་བ། བདག་པོ་དང་དངོས་པོའི་གི་འབྲེལ་བ། རྒྱུ་དང་འབྲས་བུའི་འབྲེལ་བ་ཟེར་ནས་མང་པོ་ཡོད་ཨ། ཡ། དེ་མ་ཡིན་པར་ཐལ། ད་ག་རེ་གི་ཡིན། ཡིན། ཡན་ལག་དང་། ཡན་ལག་དང་ཡན་ལག་ཅན་གྱི་འབྲེལ་བ་རེད་བ། རེད་མི་འདུག་ནམ་རྒྱུན་དཔེ་བརྗོད་ག་རེ་སྦྱངས་བསྡད་ཡོད་རེད་ཧ་གོ་ཡ་ང་ཚོ། ངའི་ལག་པ། ངའི་མགོ་དེ་སྦྱངས་བསྡད་ཡོད་བ། ད་འདི་ནང་ལོགས་ཚུར་སླེབས་དགོས་རེད། བདག་གི་སྙིང་ག་ལབ་དུས་ཙམ་པ་ལ་ཡན་ལག་དེ་ག་རེ་རེད། སྙིང་ག་དེ། ཡན་ལག་ཅན་དེ་སུ་རེད། བདག་རེད་བ། ཨ་ནི་ཁོ་གཉིས་བར་དུ་དེ་ལ་འབྲེལ་སྒྲ་ག་གི་གུ་གི་སྦྱར་ནས་བདག་གི་སྙིང་ག་བཟོས་རེད་བ། བདག་གི་སྙིང་ག་ལབ་འོང་དུས་འབྲེལ་བ་དེ་ག་རེ་རེད་ཤག་ཡན་ལག་དང་ཡན་ལག་ཅན་གྱི་འབྲེལ་བ་རེད་འདུག་ཨ། འོ་དེ་རེད། ད་ང་ཚོ་རྗེས་ལ་ཚོགས་ཐེངས་རྗེས་མ་དེ་ལ་དེ་འདྲ་དཔེ་བརྗོད་དེ་འདྲས་རྐྱང་རྐྱང་བཞག་ཡ་རེད་ད། དཔེ་ཆ་གི་དཔེ་བརྗོད་བཞག་འོ་རེད་མ་གཏོགས་ང་ཚོ་ནམ་རྒྱུན་དཔེ་གྱོང་རག་གོ་རེད་ད། དེ་དཔེ་བརྗོད་བཞག་ལ་ར་ཡན་ལག་དང་ཡན་ལག་ཅན། འོ་ད་དེ་འདྲས་རྐྱང་རྐྱང་བཞག་རེད། ངའི་ལག་པ། ངའི་མགོ། ཨ་ནི་དཔེ་ཆ་ནང་སླེབས་ར། ཐོབ་འདྲ་གཅིག་པ་གཅིག་རྐྱང་ཡོད་རེད་བ། བདག་གི་སྙིང་ག་པུས་མོའི་སྟེང་བཞུགས་ལ། པུས་མོའི་སྟེང་དུ་བཞུགས་པ། པུས་མོའི་སྟེང་དུ་བཞུགས་པ་ཞེས་པའི་གི་ད་ཞབས་ཀྱུ་དུ་དེ་ག་རེ་རེད། ད་ཞབས་ཀྱུ་དུ་དེ་ཡོད་མ་རེད་དེ། དངོས་སུ་བྲིས་ཡོད་མ་རེད། དོན་དག་ལ་ཡོད་རེད་བ། པུས་མོའི་སྟེང་དུ་བཞུགས་པ་ཞེས་པའི་དུ་དེ་རྣམ་དབྱེ་གཉིས་བཞི་བདུན་པ་དེ་གཉིས་ཚད་ཀ་ག་རེ་རེད། པུས་མོའི་སྟེང་དུ་བཞུགས་པ། ཁང་པའི་ཐོག་ད་ཡ་ད་ཁྱང་སུ་ཡིན་ད། རྣམ་དབྱེ་ག་ཚོད་རེད་ཤག་འོ་ཡ། ཡང་མིན་ན་གཉིས་པ་རེད། ཡང་མིན་ན་བདུན་པ་རེད། ཕལ་ཆེར་བདུན་པ་ནང་ལ་བཏང་དྲགས་ན་ཡག་རེད་བ། ང་ཚོ་ག་རེ་སྦྱངས་བསྡད་རེད། ཁང་པའི་ཐོག་ཏུ་མི། ཤིང་རྩེ་ལ་བྱ། དེ་ནི་རྐྱང་རྐྱང་སྦྱངས་བསྡད་རེད་བ། ད་འདི་ནང་ལ་སླེབས་ཀྱི་འདུག་བ། བདག་གི་སྙིང་གར་པུས་མོའི་སྟེང་དུ་བཞུགས་པ། རྣམ་དབྱེ་ག་ཚོད་རེད་ཤག་བདུན་པ་དེ་ནས་རེད་དོ། འོ་ཡ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གི་སྙིང་གར་པུས་མོའི་སྟེང་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ་ལབ་འདུག་ཨ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ་ལབ་དུས་ཙམ་པ་ལ་ད་ངས་དོགས་པ་ཞིག་བཏང་ངེས་ད། བཀའ་དྲིན་ཆེན་པོའི་སྒོ་ནས་ཟེར་ཡ་གི་ཆེན་པོའི་ཟེར་ཡ་དེ་ལ་འབྲེལ་སྒྲ་རེད་བྱེད་སྒྲ་རེད། འབྲེལ་སྒྲ། འབྲེལ་སྒྲ་རེད། སྒོ་ནས་སྒོ་ནས་ངང་ནས་ཨ་ནི། སྟེང་ནས་ཟེར་ཡ་ཅིག་ཡོད་རེད་བ། དེ་འདྲའི་སླེབས་འོང་དུས་དེ་སྒང་དེ་ལ་ཡིན་གཅིག་མིན་གཅིག་འབྲེལ་སྒྲ་བྲིས་དགོས་རེད། མི་མང་ཆེ་བས་དེ་གི་བྱེད་སྒྲ་རེད་བསམ་གི་རེད་བ། བཀའ་དྲིན་ཆེན་པོའི་སྒོ་ནས་ཆེན་པོའི་སྒོ་ནས། བཀའ་དྲིན་ཆེན་པོས་རྗེས་སུ་བཟུང་ལབ་ན། ག་རེ་ལས། དེ་ཡ། ངས་བྲིས་ན་མ་གཞི་དཔེ་ཆའི་གསལ་བོ་ཆགས་ས་མ་རེད། དེ་ཡ་འདི་མང་པོ་ཅིག་འཁྲུག་གི་རེད། བཀའ་དྲིན་ཆེན་པོའི་སྒོ་ནས་ལབ་དོ། ནི། ཆེན་པོའི་སྒོ་ནས། ཆེན་པོའི་སྒོ་ནས་བཟུང་བ་ལབ་དུས་ཨ་ནི་འདི་ལ་འབྲེལ་སྒྲ་བྲིས་ར། ད་བཀའ་དྲིན་ཆེན་པོའི་སྒོ་ནས་ལབ་ཡ་དེ་མེད་ན་ཆེན་པོས་བཟུང་། འདི་དུས་སྒོ་ནས་ལབ་ཡ་དེ་ཡོད་སོང་ན་འབྲེལ་སྒྲ་རེད། སྒོ་ནས་ལབ་ཡ་དེ་ཕུད་སོང་ན་བྱེད་སྒྲ་བྲིས་ཆོག་ཨོ་ཁེ། ཨོ་དེ་རེད། ཨོ་ཡ། ད་འདི་ད་འདི། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ་སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ་ལབ་འདུག་བ། ད་དེ་ལ་སྟེ་ཅིག་འདུག་ག་སྟེ་དེ་ཕྲད་ག་རེ་ཟེར་མཁན་དེ་རེད། ཕྲད་དེ་ལ་མིང་བཏགས་ཤོག་ལྷག་བཅས་རེད། ལྷག་བཅས་མ་ཡིན་པར་ཐལ། ལྷག་བཅས་ཀྱི་དམ་བཅའ་ལྷག་བཅས་མ་ཡིན། མཚམས་སྦྱོར་ལྷག་བཅས་མ་ཡིན། གཞན་འདྲེན་ལྷག་བཅས་མ་ཡིན་པའི་ཕྱིར། ད་ག་རེ་ཡིན། ཨ་མ་ངན་པ་འདུག་མཚམས་སྦྱོར་ལྷག་བཅས་རེད། སྤུས་དག་འདུག་དེ་གཞན་འདྲེན་ལྷག་བཅས་རེད་མི་འདུག་ཨ། དམ་བཅའ་ལྷག་བཅས་རེད་མི་འདུག་ཨ། མཚམས་སྦྱོར་ལྷག་བཅས་རེད་འདུག་ཨ། ད་ཡང་བསྐྱར་ཏིང་སི་ཏིང་སི་འཛུལ་གྱིན་ད། མཚམས་སྦྱོར་ལྷག་བཅས་མ་ཡིན་པར་ཐལ། རིམ་ཅན་ལྷག་བཅས་མ་ཡིན། ཅིག་ཅར་ལྷག་བཅས་མ་ཡིན་པའི་ཕྱིར། རིམ་ཅན་རེད། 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 ཅིག་ཅར་རེད། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ་ལབ་དུས་རིམ་པ་ཅན་ཅན་རེད་ཤག་ཅིག་ཅར་རེད་ཤག་རིམ་ཅན་རེད་དོ། རིམ་ཅན་མཚམས་སྦྱོར་ལྷག་བཅས་རེད་དོ། ཨོ་དེ་ཏག་ཏག་སླེབས་ཡོང་རོ། ང་ཚོ་རིམ་ཅན་མཚམས་སྦྱོར་ལྷག་བཅས་ལ་གཤོག་པ་བརྐྱངས་ཏེ་འཕུར་ཟེར་ཡ་འདྲ་བོ་དེ་འདྲའི་དང་ཁ་ཤས་འདི་ཅིག་ཅར་ལྷག་བཅས་ནང་ལ་བཏང་། མིག་གདངས་ཏེ་ལྟ་ལབ་ཡ་དེ་ཚོ་ཅིག་ཅར་ལྷག་བཅས་ནང་བཏང་། ཨ་ནི་གདོང་པ་བཀྲུས་ཏེ་ཨ་ནི་མཆོད་ཁང་ནང་ལ་སོང་ཟེར་ཡ་དེ་ཚོ་རིམ་ཅན་ལྷག་བཅས་ནང་བཏང་གི་ཡོད། སྒྲིབ་པ་སྤངས་ཏེ་སངས་རྒྱས་ལབ་ན་རིམ་ཅན་རེད་ཅིག་ཅར་རེད། ཡག་པོ་ལབ་འདུག་ཁྱེད་ཚོ། སྒྲིབ་པ་སྤངས་ཏེ་སངས་རྒྱས་ལབ་ན་རིམ་ཅན་མ་ཡིན་ཅིག་ཅར་མ་ཡིན་ཕྱིར། ཅིག་ཅར་ག་རེ་ཡིན། རིམ་ཅན་མ་ཡིན་པར་ཐལ། སྒྲིབ་པ་སྤང་བ་དང་སངས་རྒྱས་པ་གཉིས་དུས་མཉམ་ཡིན་པའི་ཕྱིར། སྒྲིབ་གཉིས་སྤང་བ་དང་སངས་རྒྱས་པ་གཉིས་དུས་མཉམ་མ་ཡིན་པར་ཐལ། ད་རྩ་རེ་ཁྱོད་ཁ། རེད་བ། སྒྲིབ་གཉིས་སྤངས་པ་དང་སངས་རྒྱས་པ་གཉིས་དུས་མཉམ་རེད་བ། དེ་འདྲ་ཡིན་ཙང་སྒྲིབ་པ་སྤངས་ཏེ་སངས་རྒྱས་ལབ་དུས་ཅིག་ཅར་ལྷག་བཅས་རེད་བ། སྒྲིབ་པ་སྤངས་པ་དང་སངས་རྒྱས་པ་གཉིས་དུས་མཉམ་རེད། མིག་གདངས་པ་དང་ལྟ་བ་གཉིས་དུས་མཉམ་རེད་བས། མིག་གདངས་པ་དང་ལྟ་བ་གཉིས་དུས་མཉམ་རེད། མིག་གདངས་ཏེ་ལྟ། མ་རེད། མིག་གདངས། ལྟ་ཡ་དེ་རྗེས་ལ་ལྟ་དགོས་རེད། སྒྲིབ་པ་སྤངས་ཏེ་སངས་རྒྱས་དུས་མཉམ་རེད་འདུག་ཨ། ཅིག་ཅར་ལྷག་བཅས་བྱས། འོ་ཡ། ཨ་ནི་བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་དུ་བསྟན། ཨ་ནི་དངོས་གྲུབ་སྩལ་རོགས་བྱེད་ལབ་ན་རིམ་ཅན་རེད་འདུག་ཨ། འོ་ཡ། དེ་རིམ་ཅན་བྱས། འོ་ཡ། ཐུགས་རྗེ་ཆེ། འོ་ཡ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ་སྐུ་གསུང་ཐུགས་ཀྱི་དངོས་གྲུབ། ཨ་ནི་སྩལ་དུ་གསོལ། སྩལ་དུ་གསོལ་ཞེས་པའི་དུ་དེ་རྣམ་དབྱེ་གཉིས་ཤིང་བདུན་པ་དེ་ཉིད་ཚིག་གང་རུང་མ་ཡིན་པའི་ཕྱིར། ག་རེ་ཡིན། སྩལ་དུ་གསོལ། སྩལ་དུ་གསོལ་བ་བཏབ་ཀྱི་ཡོད། རྣམ་དབྱེ་གཉིས་ཤིང་བདུན་པ་དེ་ཉིད་ཚིག་གང་ཡང་མ་ཡིན་པའི་ཕྱིར། ག་རེ་ཡིན། བཞུགས་སུ་གསོལ་ཞེས་པ་དེ་གི་སུ་དེ་ག་རེ་ཡིན། བཞི་པ་ཡིན་པ། བཞུགས་སུ་གསོལ་བ་བཏབ་ཀྱི་ཡོད་ན་བཞི་པ་ཡིན་ན། སྩལ་དུ་གསོལ་བ་བཏབ་ཀྱི་ཡོད་ན་འདི་རྣམ་དབྱེ་ག་རེ་ནི། བཞི་པ་ཡིན་རེད་བ། དེ་ལྟར་རིགས་འགྲེ་བཏང་ཡ་རེད་ད། དེའི་འོག་མ་ནང་ལ་རིགས་འགྲེ་བར་བྱའོ་ཟེར་དེ་རེད་བ། འོ་ཡ། སྩལ་དུ་གསོལ་ཟེར་དུས་རྣམ་དབྱེ་ག་ཚོད་རེད་ཤག་བཞི་པ། འོ་འདུག་བྱས་ནས་བལྟ་དགོས་རེད། དེ་ནས་ང་ཚོ་སྐར་མ་5་11་ཕར་ཕྱིན་ཤག་ཨ་ནི་རྗེས་ལ་ཡར་འཛོམས་འོང་དུས་ད་ང་ཚོ་སུམ་རྟགས་ཀྱི་དཔེར་བརྗོད་ཆ་ཚང་ཅིག་དཔེ་ཆ་གི་རྐྱང་རྐྱང་བེད་སྤྱོད་བཏང་ནས་བྲིས་ཡ་ཡིན་ད་རེད་བ། འོ་ཡ། ད་གསོལ་ཇ་ཡོད་ས་རེད་བ། ཐུགས་རྗེ་ཆེ།